ལྷའི་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་ཐོས་གྱུར་པ། དེ་དག་ཤེས་བྱ་དམ་པའི་ཆོས་ཉིད་མཁྱེན་རྣམས་དེ་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་། གང་ཞིག་ཐོས་ནས་དེ་ཉིད་དེ་སྟེར་བ། དེ་བཞིན་གཤེགས་ཉིད་བདུད་རྩི་མཆོག་སྦྱིན། བདག་གིས་ཤེས་བྱའི་ཆོས་རྣམས་གུས་པས་ཉོན། བདག་གིས་ཤེས་བྱའི་ཆོས་རྣམས་གུས་པས་ཉོན། འོ་ལགས་སོ། དེ་ཡང་ཇི་སྐད་དུ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་དེ་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་དོར་གྱུར་ཅིང་། འོ་འདི་ནི། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་གསུངས་པ་ནང་ལྟར་གྱི་ད། ད་རང་ཕར་རྒྱབ་རོགས་ཚུར་རྒྱབ་ཟེར་བ་རེད་བ། འོ་ད་ཚང་མ་ལོག་འོ་ད་འདི་ནི་ཚེ་རབས་པའི་ཐོག་མ་མེད་པ་ནས་པའི་ལས་དང་ཉོན་མོངས་ཀྱི་ད་གཞན་དབང་དུ་སོང་ནས། འོ་ད་འཁོར་བའི་གནས་ལ་པའི་འདི་ནི་དེ་གའི་སྐྱེ་བ་བླངས་ནས། འོ་ན་འདི་ནི་འཁོར་བའི་སྡུག་བསྔལ་དང་། འོ་དེ་ཕྱིས་པའི་མ་མྱོང་བ་པའི་འདི་པའི་མ་མྱོང་བ་མེད་པ་འདྲ་པོ་པའི་འོ་ད་འདྲ་མི་འདྲ་པའི་འོ་ད་སྐྱིད་སྡུག་པའི་སྐྱིད་སྡུག་པའི་འདྲ་མི་འདྲ་འདྲ་པོ་མང་པོ་ཅིག་མྱོང་ནས་པའི་འདི་ནི་ལུས་པའི་ད་གྲངས་ལས་འདས་པ་འདྲ་པོ་ཅིག་བླངས་ཡོད་རེད་བ། ད་ལུས་མང་པོ་ཅིག་བླངས་ཡོད་རེད་དེ། འོ་ད་དེ་ནི་དལ་བའི་རྟེན་ལ་སྙིང་པོ་ལོན་པ་ཅིག་ད་བྱུང་ཡོད་མ་རེད། རེད་བ། ད་ལྟ་སོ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 ་ལ་དེ་བསམ་བློ་བཏང་གི་ཡིན་ན་ཧ་གོ་གི་རེད་བ། ད་ཡི་གེ་རེད་བ་ད། ད་ད་རེས་བི་གའི་བླ་མ་དཀོན་མཆོག་གི་ཐུགས་རྗེ། འོ་ད་སྐྱེ་བ་སྔ་མ་བི་གའི་རེད་བ་ད། སྐྱེ་བ་སྔ་མ་ལ་བི་གའི་ད་བི་གའི་སོ་སོ་གི་བའི་དཀའ་ལས་འདྲ་པོ་བརྒྱབ་ནས། རེད་བ་ད། ཨ་ནི་དེའི་སྟོབས་ཀྱིས་ཨ་ནི་ད་རེས་བི་གའི་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དེ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་ཐོབ། མཇལ་བར་དཀའ་བའི་དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། དེའི་ནང་ནས་པའི་ཡང་རེད་བ་ད། དེའི་ཡང་སྙིང་པའི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་པའི་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། ད་གསེར་སྦྱངས་བཙོ་མ་ལྟ་བུའི་འདི་ཉིད་དང་མཇལ། འོ་ད་དེ་ནི་འཕྲད་པར་དཀའ་བའི་དེ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ནས། འོ་ད་དེ་འདྲའི་གི་བི་གའི་དུས་པའི་སྤྱི་བཏང་བྱེད་ཀྱི་ཡིན་ན། ད་དུས་ཚོད་སྙིགས་མ་རེད་ཟེར་ནས་དུས་ཚོད་སྡུག་པ་འདྲ་པོ་བརྩི་གི་ཡོད་རེད་བ་ད། འོ་ད་ཅིག་བི་གའི་ཉོན་མོངས་སྙིགས་མ། སེམས་ཅན་སྙིགས་མ། དུས་སྙིགས་མ། ཚེ་སྙིགས་མ། འོ་ད་དེ་འདྲའི་གི་བའི་སྙིགས་མ་ལྔ་བདོ། འོ་ད་དུས་ཚོད་སྡུག་པ་འདྲ་པོ་ཅིག་བརྩི་གི་ཡོད་རེད་དེ། ཡིན་ན་ཡང་སོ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 ་ལ་བསམ་བློ་ཅིག་བཏང་གི་ཡིན་ན། ད་རེས་སྐྱེ་བ་འདི་ལས་ལྷག་པ་འདྲ་པོ་ཅིག་ཕལ་ཆེར་མ་བྱུང་བ་འདྲ་པོ་ཅིག་རེད་བ་ད། རེད་རེད་བ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་ཟེར་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད། ད་ལྟ་ང་ཚོས་བསམ་བློ་མ་བཏང་པའི་སྒང་ལ། མ་བརྟགས་མ་དཔྱད་པའི་ཁ་ཐུག་ལ། ཅིག་དལ་འབྱོར་གྱི་ལུས་རྟེན་ཐོབ་ཡ་ལ་ཞེ་དྲག་དགའ་སྣང་འདྲ་པོ་མེད་འདྲ་པོ་རེད་པ་ད། རང་ཕར་རྒྱབ་ཚུར་རོགས་ཚུར་རྒྱབ་ཕལ་ཆེ་བ་རེད་པ་ད། ད་ཁ་ཤས་ཁ་ཤས་རེད་མ་གཏོགས་ཕལ་ཆེ་བ་པས་དལ་འབྱོར་མི་ལུས་ཐོབ་ཡ་ལ་དགའ་ཚོར་ཟེར་ཞེ་དྲག་གང་ཡོང་གི་མི་འདུག་བ། བསམ་བློ་ཅིག་བཏང་ན་མ་གཏོགས་མ་བརྟགས་མ་དཔྱད་པའི་ཁ་ཐུག་ལ་གང་ཡོང་གི་མི་འདུག་བ། དེ་ལས་ཅིག་འཇིག་རྟེན་གྱི་བི་གའི་ཅིག་རེད་པ་ད། དངུལ་འདྲ་པོ་པས་རེད་པ་ཅིག་བྱུང་པ་ཡིན་ན། དངུལ་འདྲ་པོ་རེད། ད་རྙེད་པ་འདྲ་པོ་རེད། ག་རེ་ཡིན་ནའི་ཅིག་དཔེར་ན་ད་དངུལ་ཅིག་100་200་འདྲ་པོ་ཅིག་རག་པ་ཡིན་ན་ཅིག་དེ་ལས་དགའ་ཚོར་ཆེ་བ་འདྲ་པོ་ཅིག་ད་སོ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 ་ལ་བསམ་བློ་བཏང་དགོས་རེད་བ། ང་ཚོ་ཆོས་བཤད་མཁན་གྱི་ཡིན་ནའི་སོ་སོ་པའི་བསམ་བློ་བཏང་ནས་ཕར་བཤད་དགོས་ཀྱི་ཡོད་རེད། ཉན་མཁན་གྱི་ཡིན་ནའི་སོ་སོའི་རང་རྒྱུད་འདུལ་ཡག་གི་ཆེད་དུ། ལྷག་པར་དུ་ཡང་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་ཆོས་དེ་ཨ་ནི་སེམས་འདུལ་ཡག་གི་དོན་དག་ཅིག་རེད་འདུག་བ། དེ་ཡིན་དུས་སྒང་ལ་ད་སོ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 ་བསམ་བློ་བཏང་ཡོང་དུས། དཔེར་ན་འདུག་སོ་སོ་ཅིག་ཕྱིན་ནས་ལམ་ཁ་ལ་བའི་རྒྱ་ལོ་ར་ཅིག་ཕ་གིར་ཟག་འདུག་ན། ཨ་ནི་རེད་བ་ད། གདོང་པའི་གད་ཚིག་ཚིག་འདྲ་པོ་ཅིག་རེད་བ་ད། གདོང་འཛུམ་ཤིག་ཤིག་འདྲ་པོ་ཆགས་ཀྱི་རེད་བ། ང་ཚོ་རྒྱ་ལོ་ཅིག་ཟག་ཤག་བསམ། ང་ཚོ་འོ་དུ་དགའ་པོ་ར་ཅིག་ཆགས་ཀྱི་འདུག་བ། སྟོང་ལོ་ཡིན་འདིར་དེ་ལས་ཀྱང་འོ་དེ་སྟོང་ལོ་རེད་དེ་ཞེ་ས་ཀྱི་བྱས་ཙང་དངུལ་100་200་འདྲ་པོ་ཅིག་རག་ལ་དགའ་ཚོར་ཅིག་ཡོང་གི་འདུག་བ། ད་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་ཡ་ལ་དགའ་ཚོར་ཡོང་གི་འདུག་བས། ཨ་ལས་བསམ་བློ་ཅིག་བཏང་དང་། ད་དངུལ་100་200་ཅིག་བརླག་པ་ཡིན་ན། གདོང་ནག་ཚུབ་ཚུབ་རེ་བྱེད་རོགས། དེ་རིང་དངུལ་བརླག་སོང་ཟེར་ཡ་འདྲ་པོ་ཅིག་རེད་བ་ད། འཇིག་རྟེན་གྱི་བྱ་བ་དོན་དག་ཆུང་ཆུང་ཅིག་གི་བི་གའི་ལམ་འགྲོ་ར་ཅིག་མ་བཅུག་ན་གདོང་ནག་ཚུབ་ཚུབ་འདྲ་པོ་ཅིག་རེད་བ་ད། བྱེའུ་འདྲ་པོ་ཐུག་བསྡད་འདྲ་པོ་ཅིག་དལ་འབྱོར་པའི་འཕྲོ་བརླག་འགྲོ་གི་ཡོད་པ་དེ་ང་ཚོས་ཧ་གོ་གི་མི་འདུག་བ། དལ་འབྱོར་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་དེ་བི་གའི་གར་སོང་ད། ཞག་པོ་རེ་རེ་རེད་བ་ད། ཉི་མ་རེ་རེ་ཆུ་ཚོད་རེ་རེ་བི་གའི་ཡག་པོ་དེ་མ་བྱས་ན་འཕྲོ་བརླག་འགྲོ་གི་ཡོད་རེད། རེད་བ་ད། ཕངས་སྣང་འདྲ་པོ་མེད་པ། དེ་ག་རེ་བྱས་པ་རེད་ཟེར་ན། འོ་ད་དལ་འབྱོར་རྙེད་དཀའ་དེ་ཡག་པོ་ཅིག་ དལ་འབྱོར་རྙེད་དཀའི་རྟོགས་པ་འདྲ་པོ་དེ་སོ་སོའི་རྒྱུད་ལ་ད་ལྟ་སྐྱེས་མེད་པའི་རྟགས་བསྟན་གྱི་ཡོད་རེད། ད་དོན་དག་དེ་དལ་འབྱོར་རྙེད་དཀའ་ག་རེ་རེད་ཟེར་ན་ང་ཚོས་ཤེས་ཡ་ཡོད་རེད། སྐྱབས་རྗེ་གོང་མ་རྣམ་པ་ཚོའི་བཀའ་དྲིན་གྱིས་བི་གའི་གསུང་ཆོས་ཞུས། འོ་དཔེ་ཆ་ལྟ། མཚན་ཉིད་དཔེ་ཆ་ལྟ། གཞུང་བསླབ་ནས་དྲི་བ་བཏང་གི་ཡིན་ན་ཤེས་ཀྱི་རེད། དལ་འབྱོར་ཟེར་ན་ག་རེ་རེད་ཟེར་ན་དལ་བ་དག་འདི་རེད། འབྱོར་བ་འདི་རེད། གྲངས་ཀ་འདི་འདྲས་ཡོད་རེད་ཟེར་བཤད་ཆོག་ཆོག་པའི་ལབ་ཆོག་ཆོག་འདྲ་བོ་ཡོད་རེད་པ། ཡོང་གི་རེད་པ། ད་ད་དུང་བི་གའི་གཞུང་ཆེན་པོ་ལྟ་འཛིན་མཁན་ཡིན་ན་རེད་དེ། དེ་ཚུར་ཁ་བསྐོར་ནས་ཨ་ལས་སོ་སོས་བཤད་ཤེས་པའི་ཕན་གྱི་ཡོད་མ་རེད། རེད་པ་ད། འོ་འདི་ནས་སོ་སོ་དལ་འབྱོར་པའི་ཡོད་བསྡད་པ་དེ་སྟོང་ཟད་འགྲོ་ཡ་ལ་ཕངས་སྣང་མི་འདུག་པ། འོ་དེ་རེད། དེ་པའི་དལ་འབྱོར་ངོས་མ་བཟུང་བའི་པའི་སྐྱོན་ཡིན་གསུངས་རེད། བྱས་ཙང་ང་ཚོའི་དལ་འབྱོར་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཞེ་དྲག་གི་རྩ་ཆེན་པོ། དངུལ་བརྒྱ་ཉིས་བརྒྱ་དེ་ཕར་བཞག་ནས། ཡིད་བཞིན་གྱི་ནོར་བུ་པའི་འབུམ་ཕྲག་ལས་ཀྱང་ལྷག་པ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་གིན་ངས་ལུང་དྲངས་ཡིན་པ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ཡིད་བཞིན་གྱི་ནོར་བུ་པའི་གཅིག་མི་དགོས་པའི་འབུམ་ཕྲག་ལས་ཀྱང་ལྷག་པ། རེད་པ་ད། ཡིད་བཞིན་གྱི་ནོར་བུ་པའི་སྤྱིར་བཏང་པའི་འཇིག་རྟེན་ན་པའི་རྩ་ཆེ་ཤོས་འདྲ་པོ། རེད་པ་ད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། རེད་པ་ད། ནོར་བུ་དགོས་འདོད་ཀུན་འབྱུང་ཟེར་ཡ་འདྲ་པོ་དང་། འོ་ད་ནོར་བུ་གཅིག་གཅིག་ཟེར་ནས་པའི་ནོར་བུ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ། འཇིག་རྟེན་ན་ད་དྲག་ཤོས་འདྲ་པོ། དེང་སང་ཡིན་ན་པའི་ནོར་བུ་གི་ཚོད་འདྲ་པོ་དེ་དངུལ་ཆགས་ཏེ་འདུག་བ། སྔ་མ་ཡིན་ན་རྒྱ་མཚོའི་ནང་ལ་ནོར་བུ་ལེན་ག་ཕྱིན་ནས་པའི་ནོར་བུ་དེ་གི་པའི་དོན་དག་གང་ག་འགྲུབ་ཀྱི་ཡོད་རེད། དེང་སང་དངུལ་གྱི་དོན་དག་གང་ག་འགྲུབ་ཀྱི་ཡོད་རེད་ཟེར་ནས་འཇིག་རྟེན་གྱི་ལས་ཀ་བྱེད་མཁན་ཚོ་གིས་ད་ནོར་བུ་གི་བཟོ་འདྲ་པོ་དེ་དངུལ་ཆགས་ཡོད་རེད་བ། རེད་དེ་ང་ཚོ་ད་ནོར་བུ་ཡིན་ནའི་རེད། དངུལ་ཡིན་ནའི་རེད། དོན་དག་ག་འདྲ་ཅིག་སྒྲུབ་པ་ཡིན་ནའི་ཚེ་འདི་གི་དོན་དག་ཏོག་ཙམ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། ལྟོ་དང་གོས་གཏམ་ཏོག་ཙམ་ཅིག་མ་གཏོགས། སྐྱེ་བ་ཕྱི་མ་ཕ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཕར་བཞག་ནས། སྐྱེ་བ་ཕྱི་མ་ངན་སོང་དུ་མི་སྐྱེ་བ་ཅིག་ཡིད་བཞིན་གྱི་ནོར་བུ་ཟེར་བ་དང་། ཡིད་བཞིན་གྱི་ནོར་བུ་ཟེར་མཁན་ཏོག་ཙམ་སྙན་པོ་རེ་ཞིག་འདུག་བ། གོ་དུས་འོ། དེ་ཡིན་དུས་ཡིད་བཞིན་གྱི་ནོར་བུ་པའི་འབུམ་ཕྲག་ཡོད་པ་ཡིན་ན་ཡང་སྐྱེ་བ་ཕྱི་མ་པའི་ངན་སོང་དུ་པའི་མི་སྐྱེ་བ་ཅིག་བྱེད་ཐུབ་ཀྱི་མ་རེད། རེད་རེད་བ། དེ་གས། དཔེར་ན་ཀླུའི་རྒྱལ་པོ་དེ་ཚོ་ལ་ལྟ་གི་ཡིན་ན། དེ་གའི་ཕོ་བྲང་དང་ཀླུ་ཡི་ཕོ་བྲང་དང་དེ་ཚོ་གང་ག་ཡིད་བཞིན་གྱི་ནོར་བུ་གི་རང་བཞིན། ཀླུ་ཁོ་རང་གི་རྒྱན་ཆ་དང་གཏོགས་པའི་ནོར་ཡིད་བཞིན་གྱི་ནོར་བུ་དེ་ཆ་ཚང་ཡོད་བསྡད་པ་རེད་བ་ད། ཡིན་ན་ཡང་ངན་སོང་གི་གནས་ལས་ཐར་མི་འདུག་བ། རེད་བ་ད། དེ་དག་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་ཟེར། དེ་གའི་ཀླུ་དེ་ཚོ་མང་ཆེ་བ་ཅིག་སྐྱེ་བ་སྔ་མ་ལ་པའི་སྦྱིན་པ་བཏང་། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་རེད། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་། སྐྱེ་བོ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་ཟེར་དབུ་མ་འཇུག་པ་ནང་འདུག་བ། བྱས་ཙང་སྦྱིན་པ་ཡག་པོ་བཏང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 ་ནས་ཚུལ་ཁྲིམས་མ་སྲུང་པ་བྱས། ཨ་ནི་སྐྱེ་བ་ག་པར་ལེན་གྱི་ཡོད་རེད། དང་པོ་དེ་གའི་དུད་འགྲོར་སྐྱེ་གི་ཡོད་རེད། དང་པོ་དུད་འགྲོའི་གནས་ལ་སྐྱེས་ནས་ཀླུ་ལ་སྐྱེ་གི་ཡོད་རེད། དེ་ཀླུ་དེ་ཚོ་པའི་སྟོབས་ཆེན་པོ། འོ་པའི་ཡིད་བཞིན་གྱི་ནོར་བུའི་གཉེར་བྱས། ཡིད་བཞིན་གྱི་ནོར་བུའི་ཁང་པ་བྱས། འོ་ད་ཡིད་བཞིན་གྱི་ནོར་བུ་པའི་ལུས་ལ་རྒྱན་ཆ་བྱས་ནས་ཡོད་རེད་དེ། དལ་འབྱོར་གྱི་ལུས་རྟེན་ཐོབ་ཡོད་མ་རེད། ངན་སོང་ནས་ཐར་ཡོད་མ་རེད། རེད་པ་ད། ད་དུང་མར་མར་འགྲོ་ཡ་རེད། དུད་འགྲོ་ནས་མར་ངན་སོང་ལ་འགྲོ་ཡ་རེད། རེད་པ་ད། བྱས་ཙང་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ཡོད་པ་ཡིན་ནའི་དེ་ཚོས་བྱེད་ཐུབ་ཀྱི་མི་འདུག་བ། ད་ང་ཚོའི་ལུས་རྟེན་འདི། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་འདི། སོ་སོ་ལ་པའི་ཐོབ་བསྡད་མཁན་གྱི་ལུས་རྟེན་འདི་ལ་བརྟེན་ནས། འོ་ད་སྐྱེ་བ་ཕྱི་མ་པའི་ངན་སོང་དུ་མི་སྐྱེ་བ་ཅིག་བྱེད་དགོས་བསམ་ན་ཡང་འདིའི་སྟེང་ལ་བྱེད་ཐུབ་ཀྱི་ཡོད་རེད། ད་ག་སེ་བཤད་ཡམ་ཙམ་མ་རེད། སོ་སོས་བསམ་བློ་ཡག་པོ་ཅིག་བཏང་ན། ད་སོ་སོས་བེད་སྤྱོད་མ་བཏང་ན་ནི་ད་ག་རེད་བ། བེད་སྤྱོད་བཏང་གི་ཡིན་ན་ཡག་པོ་ཅིག་ལ་ཕར་ཡག་ས་ལ་ཕར། འོ་ད་བི་ཀའི་ཆོས་ཀྱི་ཕྱོགས་ལ་བེད་སྤྱོད་ཡག་པོ་ཅིག་བཏང་གི་ཡིན་ན། འོ་ད་བི་ཀའི་གནས་སྐབས་དང་མཐར་ཐུག་གི་དོན། འོ་ད་གནས་སྐབས་བི་ཀའི་ལྷ་དང་མི་ཡི་གོ་འཕང་ཐོབ་དགོས་བསམ་གི་ཡིན་ནའི། འོ་ད་དེ་ནས་ཚངས་པའི་གོ་འཕང་། ད་ཚངས་པ་དང་བརྒྱ་བྱིན་དང་སྐད་གྲགས་ཆེན་པོ་རེད་བ། འཇིག་རྟེན་གྱི་ལྷ། འོ་དེ་ཚོའི་གི་གོ་འཕང་ཅིག་ཐོབ་དགོས་བསམ་གི་ཡོད་ནའི། དལ་འབྱོར་གྱི་ལུས་རྟེན་འདིའི་སྟེང་ལ་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་མ་ཚད་པའི་བི་ཀའི་དག་པའི་ཞིང་ཁམས། འོ་ད་བདེ་བ་ཅན་གྱི་ཞིང་ཁམས། འོ་ད་དགའ་ལྡན་ཡིད་དགའ་ཆོས་འཛིན། མཁའ་སྤྱོད་ཀྱི་ཞིང་ཁམས་མང་པོ་ཡོད་རེད་བ། སངས་རྒྱས་སོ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 ་གི་བི་ཀའི་དག་ཞིང་གྲུབ་བསྡད་པའི་བི་ཀའི་རེད་བ། ད་ཡེ་ཤེས་ཀྱི་རང་སྣང་ལ་གྲུབ་བསྡད་པའི་ཞིང་ཁམས་མང་པོ་ཡོད་རེད་བ། འོ་དེ་དག་ཏུ་བི་སྐྱེ་དགོས་བསམ་ན་ཡང་དལ་འབྱོར་ང་ཚོ་གི་བི་ལུས་རྟེན་འདིའི་སྟེང་ལ་སྒྲུབ་ཀྱི་ཡིན་ན་སྒྲུབ་མི་ཐུབ་པ་མེད་པ་རེད། དེ་ལས་བི་ད་དུང་བི་ཨ་ནི་བི་ཀའི་འཁོར་བ་ལས་བི་ཐར་པ་བྱས་ནས་རེད་བ། ད་འཁོར་བ་ལས་ཐར་པ་བྱས། ཐར་པ་ཐོབ་དགོས་བསམ་གྱི་ཡིན་ན་ཡང་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེས་མ་ཚད་པའི་བི་ཀའི་འོ་ད་དེ་ནི་ཟུང་འཇུག་གི་གོ་འཕང་། དེ་ཡང་བི་ཀའི་རེད་བ་ད། འོ་ད་དེ་ནི་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པའི་བི་འགོར་མི་དགོས་པ་བྱས་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ནང་ལ། འོ་ད་དེ་ནི་ལོ་གསུམ་ཕྱོགས་གསུམ་ཙམ་ལ་ཡང་བི་ཟུང་འཇུག་གི་གོ་འཕང་འོ་ཐོབ་དགོས་བསམ་གྱི་ཡིན་ན་ཡང་བི་ལུས་རྟེན་གྱི་ཐོག་ནས་མ་འཆུག་པ། སོ་སོའི་གི་མ་འཇོན་པ་རེད་མ་གཏོགས་སོ་སོའི་ལུས་རྟེན་གྱི་ཆ་ནས་འོ་ད་ཁྱེད་རང་ལུས་རྟེན་འགྲིག་གི་མ་འགྲིག་གི་རེད་ཟེར་གྱི་ཡོད་མ་རེད། ཁྱེད་རང་ཟུང་འཇུག་གི་གོ་འཕང་མ་ཐོབ་ཡ། ཐར་པ་མ་ཐོབ་ཡ། དེ་ཁྱེད་རང་གི་ལུས་རྟེན་དེའི་ཆ་ནས་རེད་མི་འདུག་ཟེར་མཛུབ་གུ་བཙུགས་ས་ཡོད་བཙུགས་ཡ་ཡོད་མ་རེད། སྔ་མའི་བི་གའི་རེད་པ། སྐུ་ཚེ་དེ་ལ་བའི་ཟུང་འཇུག་གི་གོ་འཕང་བརྙེས་བསྡད་པ། རྒྱ་གར་འཕགས་པའི་ཡུལ་ལ་མང་པོ་བྱུང་རེད་ལ། བོད་གངས་ཅན་གྱི་ཞིང་ལ་ཡིན་ནའི་བའི་སྐུ་ཚེ་དེ་ལ་བའི་ཟུང་འཇུག་གི་གོ་འཕང་ཐོབ་བསྡད་པའི་གྲངས་ལས་འདས་པ་བྱུང་ཡོད་རེད་བ། ང་ཚོས་ཧ་གོ་བ་མང་པོ་ཡོད་རེད། ཧ་མ་གོ་བ་གྲངས་ལས་འདས་པ་མང་པོ་ཡོད་རེད། རེད་པ་ད། འོ་ད་དེ་ནས་འོ་དེ་ཚོའི་གང་ག་ལོག་གི་བའི་སྐུ་ལུས་བའི་དེ་དང་ལུས་དེ་དང་ང་ཚོ་གི་ལུས་འདི་གཉིས་ལ་ཁྱད་པར་ཡོད་མ་རེད། ཤེས་སོང་ང་། འོ་དུ་བསམ་བློ་བཏང་ནས། དེ་དང་འོ་དུ་བསམ་བློ་བཏང་ཡོང་དུས་ད་སོ་སོ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་ཡ་དེ་ཞེ་དྲག་གི་བའི་རྩ་ཆེན་པོ་རེད། རིན་ཐང་ཆེན་པོ་རེད་བསམ་པ་བྱས། རིན་ཐང་ཆེ་ཡ་ག་རེ་ཟེར་ན་འདི་ཡི་སྟེང་ལ་བའི་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ང་ཚོས་ཡིད་བཞིན་གྱི་ནོར་བུ་རྩ་ཆེན་པོ་བརྩི་དེ་ཡང་དངུལ་རྩ་ཆེན་པོ་བརྩི་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་འཇིག་རྟེན་པ་ཚོས་འོ་དེ་ལ་བརྟེན་ནས་ཅིག་དོན་དག་ཅིག་ཡོང་གི་འདུག་ཟེར་གྱི་ཡོད་རེད་པ། དེ་ལས་ཀྱང་བི་གའི་ལུས་རྟེན་འདི་ཡི་སྟེང་ལ་འོ་ད་གནས་སྐབས་དང་མཐར་ཐུག་གི་དོན། གཞན་ཐ་ན་པའི་ཉི་མ་རེ་རེ་ཡིན་ན་པའི་འོ་ད། མདོར་ན་པའི་སྐད་ཅིག་མ་རེ་རེ་ལ་བརྟེན་ནས་པའི་དོན་ཆེན་པོ་སྒྲུབ་ཐུབ་ཡ། འོ་དེ་འདྲའི་གི་པའི་ལུས་རྟེན་རྙེད་ཡོད་རེད། ད་རེས་སོ་སོའི་ལུས་རྟེན་འདི་རེད་པ་ད། སྔོན་གྱི་པའི་རྒྱ་གར་འཕགས་པའི་ཡུལ་གྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་དང་འོ་ད་གྲུབ་ཆེན་80་ལ་སོགས་པའི་ད། སྐུ་པའི་རེད་པ་ད། འོ་ད་ལུས་རྟེན་ཐོབ་བསྡད་པ་ད་གཅིག་པ་རེད། ད་དེ་འདྲའི་གི་པའི་ལུས་རྟེན་རྩ་ཆེན་པོ་འདི། ད་ད་རེས་པའི་སོ་སོའི་ལུས་རྟེན་རྙེད་ཚར་རེད། རེད་པ་ད་རྙེད་ཚར་རེད། ད་དེ་འཕྲོ་བརླག་མ་འགྲོ་བ་དེ་བྱེད་དགོས་ཀྱི་ཡོད་རེད། སྔ་མའི་སྐྱེ་བ་རིན་པོ་ཆེ། ད་རེས་མི་ལུས་རིན་ཆེན་བཙལ། རེད་པ་ད། ད་ལྟའི་པའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་ཆུད་པ། ཡང་ན་ད་ལྟའི་སྐྱེ་བ་རེད་པ་ད་སྐྱེ་བ་དེ་ཕྱི་མ་པའི་གཡང་དུ་མ་ཆུད་ཟེར་ཅིག་ད་སྔ་མ་ཅིག་གི་དཀའ་ལས་བརྒྱབ་ནས། སྔ་མའི་པའི་སྐྱེ་བ་གཅིག་གི་ཁ་ཐུག་ལ་སོ་སོ་དཀའ་ལས་བརྒྱབ་ནས་ད་རེས་པའི་མི་ལུས་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་ཡོད་རེད། ད་ད་རེས་ད་སོ་སོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པའི་སྐབས་དེ་ལ་ད་ཡར་འགྲོ་དང་མར་འགྲོ་གཉིས་ཀྱི་ས་མཚམས་དེ་རེད། ཡར་འགྲོ་གི་ཡིན་ན་རེད་པ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་འགྲོ་གི་ཡིན་ན། མར་འོ་ད་ངན་སོང་གི་གནས་ལ་མར་རེད་པ་ད་མར་འགྲོ་གི་ཡིན་ན་བར་མཚམས་དེ་ལ་སླེབས་ཡོད་གསུངས་པ་རེད། ཡར་འགྲོ་དང་མར་འགྲོ་གཉིས་ཀྱི་ས་མཚམས། འོ་ད། འདུན་མ་པའི་གཏན་ནས་ཉེས་པ་ཅིག་བྱེད་ཀྱི་ཡིན་ནའི་འདུན་མ་གཏན་ལེགས་ཅིག་བྱེད་ཀྱི་ཡིན་ནའི་དེ་གཉིས་ཀྱི་ས་མཚམས་པའི་ལམ་ཁ་ལ་མ་སོང་ན་དུས་ཚོད་ཁ་ཐུག་ཏུ་འཁེལ་ཡོང་ནས་ལམ་ཁ་ཁ་རག་གཉིས་ཡོད་རེད་པ། འགྲོ་ས་འདི་ནས་གཅིག་བྱས་འདི་ནས་གཅིག་འགྲོ་ས་སུམ་མདོ་ཟེར། དེང་སང་ཡིན་ན་སུམ་མདོ་བཞི་མདོ་ཟེར་གྱི་འདུག་བ། འོ་ད་དུས་ཚོད་དེ་སླེབས་ཡོང་ནས་དུས་ཚོད་དེ་ནས་ཕར་ཅིག་ཕྱོགས་ན་ཨ་ནི་ལམ་ཁ་ཅིག་ནོར་ཕྱིན་ན། ཨ་ནི་དཀའ་ལས་ཁག་པོ་རེད། འོ་དེ་འདྲ་བོ་ཅིག་ཡར་འགྲོ་དང་མར་འགྲོ་གཉིས་འདུན་མ་གཏན་ལེགས་དང་གཏན་ཉེས་ཀྱི་པའི་ས་མཚམས་འདྲ་བོ་ཅིག་དཔེ་བཞག་གི་ཡིན་ན། དཔེར་ན་རི་ཆེན་པོ་གཅིག་ལ་ཡ། ཟངས་ཀྱི་རྦབ་རྡོ་ཆེན་པོ་གཅིག་ཟངས་ཀྱི་པའི་ཟངས་ཕ་བོང་འདྲ་བོ་དང་རྦབ་རྡོ་ཆེན་པོ་འདྲ་བོ་གཅིག་འོ་ད་མི་མང་པོ་གི་པའི་གི་ཡ། རི་དེ་ལ་ཡ་འདྲེས་ནས་པའི་རེད་པ་ད། རེད་པ་ད་ཨ་ནི་རིའི་སྐེད་པ་སྐེད་པ་མཚམས་ལ་སླེབས་པའི་བཟོ་འདྲ་ཅིག་རི་སྐེད་ལ་སླེབས་པའི་ཚོད་འདྲ་བོ་ཅིག་ཆགས་ཡོད་རེད། ད་ལྟ་ང་ཚོའི་མི་ལུས་ཐོབ་ཡ་དེ་ངན་སོང་ནས་ཡར་ཐར་ནས། རེད་པ་ད། ཡི་གེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་གི་བར་ཐག་ལ་གི་ད་རི་སྐེད་མཚམས་ཅིག་འོང་འདུག་ཟེར། ད་དེ་ནས་མར་ཅིག་ཟག་ན་ཟག་སྟེང་། མར་ཅིག་ཟག་ན། རྦབ་རྡོ་ཆེན་པོ་དེ་རི་སྐེད་ནས་མར་ཅིག་ཤོར་སོང་ན་ད་ཉེན་ཁ་ཆེན་པོ་རེད་བ། རྦབ་རྡོ་ཁོ་རང་རེད་པ་ད། དེ་ཉེན་ཁ་ཆེན་པོ་རེད་བ། ཤུགས་ཆེན་པོ་མར་ཟག་འགྲོ་གི་རེད་བ། མི་འགལ་མ། འོ་ད་དེ་ནང་ད་ད་རེས་མར་ཅིག་ཟག་ན་ཟག་སྟེང་མེད་པ་ཟག་འགྲོ་ཡ་རེད། ད་སོ་སོ་པའི་ད་རེས་པའི་རང་དབང་ཡོད་པའི་སྐབས་དེ་རེད་པ། ད་རང་དབང་འདྲ་པོ་རེད། ད་ཅི་པའི་གི་ཆོས་སྒྲུབ་པའི་གི་རྟེན་ཕུན་སུམ་ཚོགས་པ་ཐོབ། འོ་ད་སངས་རྒྱས་ཀྱི་བསྟན་པ་དང་མཇལ། འོ་ད་དགེ་བའི་བཤེས་གཉེན་དང་འཕྲད། འོ་ད་མཐུན་རྐྱེན་འདྲ་པོ་པའི་ཚང་བསྡད་པའི་ཁ་ཐུག་དེ་ལ་ད་མར་མ་ཟག་པ་བྱས་ནས་ཡར་འགྲོ་ཡག་གི་པའི་གི་ཐབས་ཤེས་བྱེད་དགོས་རེད་གསུངས་རེད། རེད་པ་ད། འོ་འདུག་བསམ་བློ་བཏང་ནས་དལ་འབྱོར་པའི་དེ་ནས་དོན་ཆེ་བ། དོན་ཆེ་བ་ཙམ་དུ་མ་ཟད་པའི་དེ་ནས་རྙེད་དཀའ་བ། རྙེད་དཀའ་བ་ཟེར་དེ་ཡང་བསྐྱར་རྙེད་དཀའ་ཡར་གསུང་གི་ཡོད་རེད། ད་ལྟ་དེ་རྙེད་ཚར་བ། ད་ཡང་བསྐྱར་ཁ་ཤས་རེད་བ། ད་ད་རེས་བྱུང་མ་སོང་། ད་སྐྱེ་བ་ཕྱི་མ་སྨོན་ལམ་རྒྱག་གི་ཡིན་ཟེར་ཡ་ཡོད་རེད་བ། ད་དེ་སོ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 ་མགོ་སྐོར་ཐེབས་པ་རེད། རེད་བ། ད་ད་རེས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པའི་སྐབས་དེ་ལ་མ་བྱུང་ན། ད་སྐྱེ་བ་ཕྱི་མ་ལུས་རྟེན་ཐོབ་དང་མ་ཐོབ་ཟེར་ཡ་དེ་སོ་སོ་ལ་རང་དབང་གང་ཡང་མེད་བ། རེད་བ། ད་རང་དབང་ར་ཅིག་ཡོད་པ་ཡིན་ན་ད་ཚང་མ་ལོག་གི་པའི་དལ་འབྱོར་གྱི་མི་ལུས་ཐོབ་ཡ་འཚང་ཁ་རྒྱག་གི་རེད་བ། ངན་སོང་དེ་ཚོ་གང་ག་པའི་སྟོང་པ་ཆགས་འགྲོ་དགོས་ཡ་ཅིག་རེད་དེ། དེ་ཡོང་གི་མ་རེད་བ། བྱས་ཙང་སོ་སོ་ལ་རང་དབང་ཡོད་མ་རེད། ལས་ཀྱི་གཞན་དབང་། ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བསྡད་ཡོད་རེད། འོ་འདུག་སེ་རེད། དལ་འབྱོར་ཐོབ་ཡ་དཀོན་པོ་ཡིན་པ་དེ་བི་ཀའི་རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་པར་དཀའ་བ། འོ་ད་དེ་ནི་ངོ་བོ་སྡོམ་དཀའ་བའི་སྒོ་ནས་རྙེད་པར་དཀའ་བ། དཔེ་སྲིད་དཀའ་བའི་སྒོ་ནས་རྙེད་པར་དཀའ་བ་ཟེར་མ་གཞི་ད་བྱས་པ་ད་ལམ་རིམ་ནང་ལ་མ་གསུངས་རྒྱས་ཤིང་རྒྱས་པར་གསུངས་ཡོད་རེད་པ་ད། ད་ལྟ་ཞུ་དགོས་ཡ་ཡོད་མ་རེད། ཡིན་ནའི་ཀུན་སློང་བཅོས་ཡ་གི་ཚོད་འདྲ་པོ་བྱས་ནས་འོ་དེ་རེད། དལ་འབྱོར་ཐོབ་ཡ་ལ་བི་གའི་རྒྱུ་སྒྲུབ་དགོས་རེད། རྒྱུ་དེ་བི་སྒྲུབ་ཡ་དེ་ཞེ་དྲག་དཀོན་པོ་རེད། ཨ་ལས་དང་པོ་དང་པོ་རྒྱུ་དེ་བི་གའི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་ཡ་དེ་ཚུལ་ཁྲིམས་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཡ། ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཡ་ལ་སོ་སོའི་རྒྱུད་ལ་ཚུལ་ཁྲིམས་ཅིག་བླང་དགོས་རེད་བ། ཚུལ་ཁྲིམས་ཀྱི་སྡོམ་པ་ཁས་ལེན་ཅིག་བྱེད་དགོས་རེད་བ། ད་སྡོམ་པ་ཅིག་བླང་། སྡོམ་པ་དེ་ཨ་ནི་ཁ་རེ་ན་རེ་མ་བཏང་པ་བྱས་ནས་ཡག་པོ་ཅིག་སྲུང་དགོས་རེད་བ། བླངས་པ་ལ་དཔའ་བ་ཙམ་གྱིས་འགྲིག་གི་མ་རེད། རེད་བ། ད་སྡོམ་པ་ཁས་བླང་གི་ཡིན་ཟེར་དཔའ་བ་ཙམ་གྱིས། ད་དེ་འདྲའི་གི་སྡོམ་པ་དེ་ལ་ཁྱིམ་པའི་སྡོམ་པ་དང་པོ་གསུམ། རབ་བྱུང་སྡོམ་པ་ཐ་མ་ལྔ་ཟེར་ཁྱིམ་པའི་སྡོམ་པ། དཔེར་ན་བསྙེན་གནས་ཀྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ། དགེ་བསྙེན་ཕ་མའི་སྡོམ་པ། ད་རབ་བྱུང་ལ་ཡ་འོ་ད་དགེ་ཚུལ་སློང་གི་སྡོམ་པ། སྡོམ་པ་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་དགེ་སློང་གི་སྡོམ་པ་དེ་རེད། དེའི་འོག་ལ་དགེ་ཚུལ་གྱི་སྡོམ་པ་རེད། འོ། དེ་བ་ཅིག་དབང་ཅིག་གནང་གི་འདུག་ཟེར་དུས་སྒང་ལ་བི་གའི་འགྲོ་ས་འདྲ་པོ་མ་རག་ནས་འཚང་ཁ་འདྲ་པོ་རྒྱབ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 ། ད་གཞུག་གུ་ཚུར་གྲོལ་ཡོང་དུས་ཁས་ལེན་ག་གེ་མེད་པ་བྱས། དམ་ཚིག་སྲུང་དགོས་རེད་ཟེར་ག་གེ་བསམ་བློ་འཁོར་ཡ་མེད་པ་བྱས་རེད་བ་ད། ཨ་དེའི་སྒང་ལ་ཅིག་སྐུ་ཡོན་ཅིག་ཅིག་འདུག་ཟེར་ཡ་འདྲ་པོ། ཇ་ཅིག་ཅིག་འདུག་ཟེར། འདོན་རྒྱས་པོ་ཆགས་སོང་ཟེར་ཡ་འདྲ་པོ། ཅིག་ཟེར་ཡ་རེད་ཅིག་མ་གཏོགས་ང་ཚོ་མང་ཆེ་དེ་འདྲ་ཅིག་དེང་སང་ཡོང་གི་འདུག་བ། སྔ་མ་དེ་འདྲ་ཞེ་དྲག་ཡོད་མ་རེད། འདི་ནས་བྱས་ཙང་དེ་ནང་འོ་འདུག་ཟེར་རེད། བྱས་ཙང་སྡོམ་པ་ཁ་ར་མ་རེ་བཏང་བཞག་དུས་ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཡ་དེ་དཀའ་ལས་ཁག་པོ་རེད། རེད་པ། ད་གཞི་བཟུང་རྒྱུ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཚུལ་ཁྲིམས་མ་སྲུང་ན་ནི་ད་གིན་ཞུས་པ་དེ་ག་རེད། སྦྱིན་པས་འགྲོ་ངན་ནའང་སྤྱི་བོར་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་དེ་རེད། ཨ་ནི། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཕར་བཞག་ནས། དལ་འབྱོར་པའི་ཙམ་པོ་བ་ཅིག་རེད་པ། ད་ལུས་རྟེན་ཙམ་པོ་བ་ལྷ་དང་མིའི་གོ་འཕང་ཙམ་པོ་བ་ཅིག་རྙེད་ཀྱི་མ་རེད། ཚུལ་ཁྲིམས་སྣ་གཅིག་ཡག་པོ་ཅིག་མ་སྲུང་ན། ད་དེའི་སྒང་དེ་ལ། ད་ཚུལ་ཁྲིམས་ཡག་པོ་སྲུང་ཡོད་པའི་སྐད་ཆ་བྱས། རེད་པ། ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཡོད་པའི་སྐད་ཆ་བྱས། ད་དེའི་སྒང་དེ་ལ་སྦྱིན་སོགས་དྲུག་གི་གྲོགས་བྱེད་དགོས་རེད། ཡ། ད་སྦྱིན་སོགས་དྲུག་གི་གྲོགས་བྱེད་ཡོང་དུས་དང་པོ་ཨ་ལས་སྦྱིན་པ་རེད་པ། དེའི་ནང་ནས་སྦྱིན་པ་ཏོག་ཙམ་ལས་སླ་འགྲོ་བ་དེ། རེད་པ་ད། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཀྱིས། འོ་དེ་རེད། ད་གང་བྱས་པའི་གི་སྦྱིན་པ་བཏང་ཡ་དེ་རེད། སྦྱིན་པ་བཏང་ཡ་དེ་ཡིན་ཙང་། ཨ་ནི་སྦྱིན་པ་བཏང་པའི་སྒང་ལ་སེར་སྣ་ཟེར་ཡ་ཅིག་སླེབས་བསྡད་ཡོད་རེད། སོ་སོ་ལ་བསམ་བློ་བཏང་དང་ཨ་ལས་མི་གིས་ད་ཧ་གོ་མ་རེད་པ། མི་སེར་སྣ་བྱས་ཡོད་མེད་ད་ཁ་གིས་ཅིག་ལབ་ནས་མ་གཏོགས་སེམས་ལ་ག་རེ་ཤོར་གི་ང་ཚོས་ཧ་གོ་མ་རེད་པ། མངོན་ཤེས་ནི་ཡོད་མ་རེད། སོ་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 བསམ་བློ་བཏང་ནས་སྦྱིན་པ་ཅིག་བཏང་ཡོང་དུས་དེ་མཉམ་དུ་སེར་སྣ་ཅིག་རེད་པ་ད། སྤྲང་པོ་འདྲ་བོ་ཅིག་སྐྱོ་པོ་འདྲ་བོ་ཅིག་ཅིག་སྐད་རྒྱག་སོང་ན། ཅིག་སུན་སྣང་འདྲ་བོ་ཅིག་ཨ་ད་དེ་ཁ་སང་སླེབས་སོང་ཟེར་ཅིག་རེད་པ། ཁ་ཉིན་རྟག་པ་དེ་ཞིག་ཡོང་དེ་ག་རེ་གཡུག་ཤོག་ཟེར་ཅིག་རེད་པ་ད། བྱས་ཙང་དེ་འདྲའི་ད་བྱས་ཏེ་ཏོག་ཙམ་མང་དྲགས་ཀྱི་འདུག་ཟེར་འདུག་ཏོག་ཙམ་ཡག་དྲགས་ཀྱི་འདུག་བསམ་ཡ་འདྲ་བོ་ཅིག་སོ་སོ་སེམས་ལ་བསམ་བློ་འཁོར་ཡོང་འདུག་བ། བྱས་ནི་བྲེལ་ཁ་བྱས། ཡང་ཅིག་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་ད་བསམ་འདུག་ད། ཕ་གི་ལ་བརྩེ་བ་བྱས་ནས་སྤྲད་ཀྱི་ཡོད་པ་ཡིན་ནའི། རྗེས་ནས་པའི་ལོངས་སྤྱོད་ཀྱི་འབྲས་བུ་དོན་དུ་གཉེར་ནས་བྱང་ཆུབ་སེམས་དཔའ་ཚོ་ཡིན་ན་ལོངས་སྤྱོད་པའི་བདོག་པ་དང་བདོག་པ་དང་བཅས་པ། གཞན་ལ་བཏང་དགོས་རེད་པ། ད་དེའི་འབྲས་བུ་དང་བཅས་པ། རྒྱུ་འབྲས་བུ་དང་བཅས་པ་སྦྱིན་པ་བཏང་བའི་ཕ་གི་རེད་པ། ད་རྫས་ཅིག་ཡོད་རེད་པ། དེ་དང་དེ་ལ་བརྟེན་ནས་བྱུང་བའི་མ་འོངས་པ་ན་འབྲས་བུ་ཡོད་རེད་པ། ལོངས་སྤྱོད་དེ་ཚོ་གང་ག་ཕར་བཏང་དགོས་ཀྱི་ཡོད་རེད། སྦྱིན་པའི་ཕར་ཕྱིན་རྫོགས་ཡ་ལ་རེད་པ་ད། བྱས་ཙང་གང་ཅི་ང་ཚོ་སྦྱིན་པ་བཏང་དུས་སྒང་ལ་སྦྱིན་པ་པའི་རྣམ་པར་དག་པ་ཞིག་རེད་ཡ་དཀའ་ལས་ཁག་པོ་ཡོད་རེད། དེ་བར་དུ་ལ་མཉམ་དུ་སེར་སྣ་ཅིག་བྱུང་ན་ཨ་ནི་སྦྱིན་པས་ཡོང་གི་མ་རེད། ད་སྦྱིན་པ་ཚུལ་ཁྲིམས་ད་གིན་ཞུས་ཚར་ཡིན་པ། ད་བཟོད་པ་རེད། ད་བཟོད་པ་ཟེར་ཡ་དེ་ཨ་ནི་སོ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 ་པའི་བཟོད་ཐུབ་ཀྱི་འདུག་བས། ཤག་ལ་སོ་སོ་གཅིག་པོ་བསྡད་དུས་ད་བཟོད་མི་ཐུབ་པ་གང་ཡོད་མ་རེད་པ། སུ་གང་བཤད་མཁན་ཡོད་མ་རེད། འདུག་སེ་བཟོད་མདོག་ཁ་པོ་བྱེད་ཡིན་མདོག་ཁ་པོ་བྱེད་འཇམ་ཐིང་ཐིང་ནས་བྱས་ཏེ་བཟོད་པ་རེད་པ། ཨ་ནི་ཤག་ནས་མར་ཕྱི་ལོགས་མར་ཅིག་ཐོན་ད། ཨ་ནི་ཅིག་སྐད་ཆ་ཅིག་གོ་ཡོད། ཨ་ནི་ལོང་ལང་ཅིག་མཐོང་ཡོང་། ཨ་ནི་ཅིག་ཨ་ནི་གདོང་ཐོག་ལོག་ཅིག་ཅིག་ཨ་འདུག་སེ་བྱས། བྱེད་དུས་སྒང་ལ་བཟོད་པ་དེ་དཀའ་ལས་ཁག་པོ་འདུག་བ། ཞེ་དྲག་དཀའ་ལས་ཁག་པོ་རེད། བཟོད་པ་ཡག་སྒོམ་ཡ་དེ། སྦྱིན་པ་ཚུལ་ཁྲིམས་བཟོད་པ། ད་བསམ་གཏན་དེ་དེ་ལས་ཀྱང་ཏིང་ངེ་འཛིན་ཟེར་ཡ་དེ། དེ་ལས་ཀྱང་ཏིང་ངེ་འཛིན་ཟེར་ཡ་དེ་ཕ་གི་སྒོམ་ཡ་བྱ་བའི་ཡུལ་གཅིག་ལ་པའི་སེམས་བཙུགས་ཏེ་ཕ་གི་གནས་བསྡད་པ་ཅིག་དགོས་ཀྱི་རེད་བ། དེ་མ་གཏོགས་ང་ཚོའི་ཕ་གི་སེམས་ཀྱི་བཟོ་འདྲ་པོ་ཅིག་ད་ལྟ་ཕ་གི་ག་ས་ག་ལ་པའི་བསམ་བློ་འཁོར་བསྡད་པ་འདྲ་པོ་རེད་བ། བསྡད་ས་དེ་མཚམས་གང་ལ་བསྡད། ཨ་ནི་བསམ་བློ་དེ་ཕ་གི་འཛམ་བུ་གླིང་ཁོ་རང་བསམ་བློ་བཏང་བསྡད་ནས་རེད་བ་ད། ཨ་ནི་དེ་གི་ཏིང་ངེ་འཛིན་ཡོང་ཡ་ཡོད་མ་རེད། ཏིང་ངེ་འཛིན་ཕ་གི་གནས་ཡ་ཏིང་ངེ་ཟེར་བ་ད། སེམས་པའི་གནས་ཡ་གཅིག་ལ་ཟེར་གྱི་ཡོད་རེད་བ། བྱས་ཙང་ཨ་ནི་ཏིང་ངེ་འཛིན་གྱི་གྲོགས་བྱེད་རྒྱུ་མི་འདུག་བ། ད་ཤེས་རབ་ད་དེ་ལས་ཀྱང་ཆོས་རབ་ཏུ་རྣམ་པར་འབྱེད་པའི་ལེགས་ཉེས་ཀྱི་ཤེས་རབ་རེད་བ་ད། དེ་པའི་སོ་སོའི་རྒྱུད་ལ་སྐྱེ་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་རེད་བ་ད། ད་དུང་པའི་སྒོམ་བྱུང་གི་ཤེས་རབ་ད་དེ་ལས་ཀྱང་གང་། བསམ་བྱུང་གི་ཤེས་རབ། ད་ཐོས་བྱུང་གི་ཤེས་རབ་འདྲ་ཡོང་གི་ཡོད་འགྲོ། རེད་པ། ད་བླ་མའི་མདུན་ནས་བས་སོ་སོ་དགེ་རྒན་གྱི་མདུན་ནས་ཆོས་འདྲ་པོ་རེད་པ། དཔེ་ཆ་འདྲ་པོ་ཁྲིད། འོ་ད་དེ་རེད་པ། ད་ཡང་ན་བས་གཞུང་ཆེན་པོ་འདྲ་པོ་རེད། དཔེ་ཆ་ལམ་རིམ་འདྲ་པོ་ཀློག་ནས་དེ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་ཟེར་རེད་པ། ད་ཅིག་འོ་འདི་རེད་ཤག་རེད་ཤག་ཟེར་རེད་པ། ཅིག་ཐག་ཆོད་དེ་འགལ། འོ་འདི་དོན་དག་འདི་རེད་ཟེར། ཐོས་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ་ཟེར་དེ་བརྟན་པོ་ཞེ་དྲག་མེད་པ་རེད། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་ངེས་འབྱུང་སྤུས་སུ་སྐྱེ་ཡ་ཅིག་ཡོད་རེད། རེད་པ། ད་ལམ་སང་བེ་གའི་མིག་ནས་མཆི་མ་འཁྲུངས་ཡོང་འདྲ་པོ་དེ་ཅིག་ཁ་ཐུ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 ག་ད་བྱུང་ན་བསམ་བྱུང་གི་ཤེས་རབ་དེ་བྱུང་ན། བསམ་བྱུང་གི་ངེས་པ་རྙེད་སོང་ན། རེད་པ། ད་རྗེས་དཔག་རྒྱུ་མཚན་ལ་བརྟེན་ནས་བེ་གའི་ཨ་ནི་ཐག་ཆོད་པ་ཅིག་བྱུང་ན། ཨ་ནི་ཆོས་དྲེད་ཡོང་གི་མ་རེད། དེ་བར་དུ་བེ་གའི་རྒྱུ་མཚན་མང་པོ་ཅིག་གི་མཐའ་སྐོར་རི་སྐོར་གྱི་རིགས་པ་བཏང་ནས། སོ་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 ལ་རིགས་པ་བཏང་ནས་བསམ་བྱུང་གི་ཤེས་རབ་མ་སྐྱེས་ཀྱི་བར་དུ་ད་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེ་བྱུང་ན་ཨ་ནི་བརྟན་པོ་ཆགས་ཀྱི་ཡོད་རེད། འོ་འདུག་ཟེར་བ་བྱས་ཙང་། གཞི་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྦྱིན་སོགས་དྲུག་གིས་གྲོགས་བྱས། ད་དེའི་འོག་དེ་ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཡ་ཅིག་རེད། ད་དེ་ཚོ་གང་ག་ཚང་ཡ་དཀའ་ལས་ཁག་པོ་རེད། ད་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་སྐབས་དེ་སྨོན་ལམ་དྲི་མ་མེད་པ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། འོ་ད། མ་གྱུར་འགྲོ་བ་རིགས་དྲུག་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་བི་གའི་བསྔོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། མཐར་གཏུགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། བསྟན་པ་རྒྱས་པ། འགྲོ་བ་བདེ་བ། འོ་ད་བླ་མའི་སྐུ་ཚེ་ཞབས་པད་བརྟན་པ་ག་འདྲ་ཅིག་ཡིན་པ་ཡིན་ནའི་མཐར་གཏུགས་ས་དེ་འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཡ་གི་དོན་དག་ཅིག་རེད་བ། རེད་བ། འོ་ད་དེ་འདྲའི་གི་བི་གའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་བི་གའི་ཟིན་པའི་ཐོག་ནས་ཨ་ནི་སྨོན་ལམ་ཅིག་རྒྱག་དགོས་ཡོད་རེད། དེ་ལྟར་མ་བྱུང་ན། ད་ཚེ་འདི་གི་དོན་དག་ལ་རེད་བ། ད་སོ་སོ་པའི་ཉི་མའི་ཉིན་གང་པའི་ཅིག་དགེ་བ་བྱེད་བྱེད་བྱེད་རེད་བ། ད་ཅིག་ཐོས་བསམ་སློབ་གཉེར་ཡིན་ན་རེད། ཁ་འདོན་དགེ་སྦྱོར་ཡིན་ན་རེད། ཕྱག་སྐོར་རྐྱང་ཡིན་ན་རེད། ག་འདྲ་ཅིག་བྱས་པ་ཡིན་ན་ཉི་མའི་ཉིན་གང་པའི་དཀའ་ལས་རྒྱབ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 ་ནས་དེའི་གཞུག་གུ་དེ་བསྔོ་བ་དེ་ལ་ཚེ་འདི་པ་ལ་ཤོར་ན། ཨ་ནི་ཆོས་རེད་ཡོད་མ་རེད། ཕར་རྣམ་པ་ལ་ད་ཆོས་ཞེ་པོ་བྱེད་ཀྱི་འདུག་ཟེར་གྱི་རེད་བ། འོ་ད་དེའི་པའི་ཕྱག་འབུམ་འབུམ་བསགས་བཞག་གི་འདུག་ཟེར་གྱི་རེད་དེ། རེད་དེ། ཨ་ནི་ཀུན་སློང་དེ། དང་པོ་ཀུན་སློང་དེ་ཚེ་འདི་པ་ལ་ཤོར། གཞུག་གུ་བསྔོ་བ་དེ་པའི་ཚེ་འདི་པ་ལ་ཤོར་ན་ཆོས་རེད་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་དང་ཕར་བཞག་ཆོས་རེད་ཡོད་མ་རེད། རེད་བ་ད། ཆོས་དང་འཇིག་རྟེན་གྱི་པའི་ས་མཚམས་ག་རེ་རེད། གནམ་ཐིག་གང་ལགས། འོ་དེ་རེད། སྐྱེ་བ་ཕྱི་མ་ཕན་ཆད་ཅིག་གི་དོན་དག་ལ་བསམ་བློ་བཏང་ནས་ད་བྱས་བཞག་ཡ་དེ་ལ་ཆོས་ཟེར་གྱི་ཡོད་རེད། ཚེ་འདི་གི་དོན་དག་གཅིག་པོ་བསམ་བློ་བཏང་ནས་བྱས་བཞག་ཡ་ལུས་ངག་གི་ད་བྱ་བ་འདྲ་པོ་ག་རེ་ཡིན་ན་དེ་འཇིག་རྟེན་རེད་གསུངས་པ་རེད། འོ་དེ་ཀུན་ནས་བསླངས་ནས་ད་ཚེ་འདི་གི་དོན་དག་ཟེར་ཡོང་དུས། དུག་གསུམ་གྱི་གང་རུང་གཅིག་གིས་ཀུན་ནས་བསླང་དགོས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་འོ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་གིས་པའི་བསྐྱེད་བཞག་ཡ་གི་ལས་ལ་ཨ་ནི་ལས་མི་དགེ་བ་ཆགས་བསྡད་ཀྱི་ཡོད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བསྐྱེད་ལས་ནི་མི་དགེ་བ། འོ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་བ། འོ་འདུག་སེ་བྱེད་དུས་སྒང་ལ་གཞུག་གུ་སྨོན་ལམ་དྲི་མ་མེད་པ་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ད་ཕ་གིར་སོ་སོ་པའི་ཆོས་མང་པོ་ཞུས། འོ་དེ་འདྲའི་གི་བཀའ་དྲིན་གྱིས་ཁ་ནང་ང་ཚོ་ཅིག་མ་གྱུར་འགྲོ་བ་རིགས་དྲུག་ཟེར་ཡ་ཅིག་ཁ་ནང་སླེབས་ཡ་དེ་ད་དུང་ཞེ་དྲག་གི་ཕ་གི་རྩ་ཆེན་པོ་རེད། ད་ཁ་ནས་སླེབས་པ་ནང་ལྟར་ཅིག་སོ་སོ་སེམས་ནས་ཤར་དགོས་རེད་བ། རེད་དེ་གཞུག་གུ་ཐག་ཆོད་ཡ་འདྲ་པོ་དེ་སོ་སོ་ཕ་གི་ཅིག་ཚེ་རིང་པོ་བྱུང་ཡ་འདྲ་པོ་ཅིག་སོ་སོ་ཡག་པོ་བྱུང་ཡ་ལམ་འགྲོ་ཡག་པོ་ཡོང་ཡ་ཟེར། རེད་བ། ད་དུང་ཏོག་ཙམ་ཕར་སེམས་རྒྱ་ཆེ་རུ་ཕྱིན་ན་སོ་སོ་གི་ཅིག་ཕ་མ་སྤུན་ཀྱག་གཉེན་ཉེ་དུ་ཟེར་འདྲ་བོ། དགའ་ས་ཡག་ས་ཚོ་ད་ལམ་འགྲོ་ཡག་པོ་ཤོག་ཟེར་འདྲ་བོ་ཅིག་དེ་མ་ན་ང་ཚོས་སོ་སོ་མ་དགའ་ས་དེ་ལམ་འགྲོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་པས། རྒྱག་གི་མེད་བ། ཞོགས་ཀས་འདོན་ཡོང་དུས་མ་གྱུར་སེམས་ཅན་ཐམས་ཅད་ཟེར་ག་བྱེད། རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འགྲོ་ལ་ཕན་ཕྱིར་འགྲོ་ཟེར་དེ་འགྲོ་བ་རིགས་དྲུག་གི་སེམས་ཅན་བར་དོ་དང་བཅས་པ་ཚང་མ་ལ་ཟེར་གི་ཡོད་རེད་བ་ད། རེད་བ་ད། རེད་དེ་ཁ་དངོས་གནས་དྲང་གནས་ཕ་གིར་གཏུགས་ཡོང་དུས་སེམས་མང་ཆེ་ཅིག་ཕར་གཡུག་བཞག་ཡོད་རེད། ད་དུང་སེམས་རེད་བ་ད། ཁ་ཤས་ནི་པའི་སོ་སོ་གཅིག་པོ་མ་གཏོགས་བསམ་བློ་མི་བཏང་གི་དེ་རེད། ཁ་ཤས་ནི་ད་དུང་ཨ་ནི་སོ་སོ་གཉེན་ཉེ་ཚན་འདྲ་བོ་གྲོགས་པོ་འདྲ་བོ་ད། ཅིག་སོ་སོར་ཚུར་ཡག་པོ་བྱེད་མཁན་རེད། དེ་ཚོ་ལ་ཕར་ཡག་པོ་བྱེད་ཟེར་ཡ་འདྲ་བོ་ཅིག་དེ་འཇིག་རྟེན་གྱི་ཡ་རབས་ཀྱི་སྤྱོད་པ་དེ་ད་དེ་རེད་བ། ཚུར་ཡག་པོ་བྱེད་མཁན་ལ་ཕར་ཡག་པོ་བྱེད་ཟེར་ཡ་འདི། ཚུར་སྡུག་པོ་བྱེད་མཁན་ལ་ཕར་སྡུག་པོ་བྱེད་ཟེར་ཡ། དེ་ང་ཚོ་ཆོས་ནང་ལ་དེ་འགྲོ་ས་ཡོད་མ་རེད། འཇིག་རྟེན་གྱི་ཡ་རབས་ལས་ཀྱང་ཡ་རབས་དགོས་ཀྱི་རེད་བ། དེ་ཡིན་དུས་སྒང་ལ། ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར། མཚམས་སྦྱར་སྟངས་དེ་དཀའ་ལས་ཁག་པོ་འདུག་བ། ཨ་ནི་རྒྱུད་རེ་རེ་ནས་བསག་ཡ་དཀའ་ལས་ཁག་པོ་འདུག་བ། གཞི་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་ཡ། སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། བསམ་གཏན་ཤེས་རབ། སྨོན་ལམ་དྲི་མ་མེད་པས་རེ་རེ་རེ་ནས་དཀའ་ལས་ཁག་ཐག་ཆོད་ཅིག་འདུག་བ། དེ་ཡིན་དུས་སྒང་ལ་རྒྱུ་དེ་སྒྲུབ་ཐུབ་ཀྱི་མེད་པ་ཡིན་ན། ད་དེའི་འབྲས་བུ། འོ་ད། དེའི་འབྲས་བུ་བས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྗེས་ནས་རག་ཡ་དེ་ད་དཀོན་པོ་ཞེ་དྲག་ཆགས་ཚར་རེད། རྒྱུ་སྔོན་དུ་མ་སོང་ང་འབྲས་བུ་གྲུབ་ཡ་མེད་པ་ང་ཚོ་རེད་པ་ད། དེ་ཡོང་ཡ་ཡོད་མ་རེད་པ། རྒྱུ་མེད་པ་འབྲས་བུ་ཡོང་ཡ་ཡོད་མ་རེད་པ། འདུག་སེ་ཡིན་དུས་གང་ལ། དེ་དལ་འབྱོར་རྙེད་དཀའ་ཟེར་དེ་ད་ལྟ་ང་ཚོས་རྙེད་ཚར་ཡ་དེ་ལ་ཟེར་གྱི་ཡོད་མ་རེད། ད་ལྟ་བའི་འཛམ་བུ་གླིང་ལ་མི་ད་མང་པོ་ཡོད་རེད། རེད་པ་ད། མི་ད་མང་པོ་ཡོད་རེད་དེ། དེ་ཚོ་གི་ལུས་རྟེན་གང་ག་ང་ཚོས་རྙེད་ཡ་མེད་པ། སོ་སོ་ལུས་རྟེན་རྙེད་ཡ་གཅིག་མ་གཏོགས་མེད་པ། མི་ཁྲི་ཕྲག་འབུམ་ཕྲག་དུང་ཕྱུར་ཡོད་ན་ཡོད། སོ་སོ་སྐྱེ་བ་བླངས་དུས་ལུས་རྟེན་གཅིག་མ་གཏོགས་ལེན་ཡ་མེད་པ། མི་གཅིག་གི་ལུས་རྟེན་མང་པོ་ལེན་ཡ་མེད་པ། དེ་ལྟར་ལུས་རྟེན་གཅིག་དེ། ད་དལ་འབྱོར་གྱི་ལུས་རྟེན་ལེན་ཡ་དེ་ཧ་ཅང་གི་དཀོན་པོ་རེད། སྤྱིར་བཏང་ལུས་རྟེན་མང་དྲགས་ནས། རེད་པ་ད། མིའི་དཔེ་འཛམ་བུ་གླིང་ལ་ཆ་བཞག་གི་ཡིན་ན་དལ་འབྱོར་གྱི་ལུས་རྟེན་ཐོབ་མཁན་དེ་ཧ་ཅང་གི་དཀོན་པོ་རེད་བ། དཀོན་པོ་དཀོན་པོ་རེད། ཉིན་མོའི་སྐར་མ་འདྲ་བོ་ཅིག་དལ་འབྱོར་གྱི་ལུས་རྟེན་ཐོབ་བསྡད་པ། སྤྱིར་བཏང་མི་ལུས་ཙམ་ད་གང་ག་ཐོབ་ཀྱི་ཡོད་རེད། སྨྲ་ཤེས་དོན་གོ་བ་འདྲ་བོ་ད་ཡོད་རེད་བ་ད། ཡར་ལངས་ནས་འགྲོ་བསྡད་ཡ་ད་ཡོད་རེད་དེ། དལ་འབྱོར་གྱི་ལུས་རྟེན་ཐོབ་ཡ་ད་ཧ་ཅང་དཀོན་པོ་རེད། ད་དུད་འགྲོ་ལ་ཆ་བཞག་གི་ཡིན་ན་མང་ཐག་ཆོད། འོ། དཔེར་ན། རེད་པ། སེམས་ཅན་བི་གའི་རྟ་འདྲ་པོ་རེད། མ་ཧེ་འདྲ་པོ་རེད། ཅིག་ཤི་ནས་ཤི་སོང་ན། དེ་གི་བི་གའི་འབུ་བརྒྱབ་ནས་རེད་པ་ད། ཆངས་བུ་འདྲ་པོ་རེད། འབུ་དེ་འཁྲིས་ལ་བི་འབུ་བི་ག་ཚད་ཡོང་གི་འདུག་འབུམ་ཕྲག་དང་འབུམ་ཕྲག་ཚོགས་བསྡད་ཀྱི་འདུག་ད་དུད་འགྲོ་རེད་པ། དེ་ཚོ་གང་ག་བྱས་ཙང་དེ་འདྲའི་གི་བི་དུད་འགྲོ་བི་མང་པོ་ཞེ་པོ་རེད། དེ་ལས་བི་དམྱལ་བ། ཡི་དྭགས། འོ་དེ་ཚོ་མང་གི་ཡོད་རེད་ལུས་རྟེན། བྱས་ཙང་དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ་ཧ་ཅང་ཉུང་ཉུང་རེད། འོ་ད་ག་ས་ཅི་ཐད་ནས་བི་བསམ་བློ་བཏང་གི་ཡིན་ན་ཡང་བསྐྱར་ང་ཚོ་གཟབ་གཟབ་མ་བྱས་ན། ཡང་བསྐྱར་མི་ལུས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་ཡ་དེ་ཞེ་དྲག་གི་དཀོན་པོ་རེད། དེ་ཡིན་ཙང་རྙེད་པར་དཀའ་ཞིང་རྙེད་ན་རྙེད་པར་དཀའ་ཞིང་ཟེར་དཀའ་སྟངས་དེ་དེ་རེད། རེད་པ་ད། རྙེད་པར་དཀའ་སྟངས་དེ་རེད། རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བ། འོ་དེ་རེད། ད་དེ་འདྲའི་གི་བི་ལུས་རྟེན་དེའི་སྟེང་ལ་ད་ག་རེ་བྱེད་དགོས་རེད་ཟེར་ན། དལ་བའི་རྟེན་ལ་སྙིང་པོ་ལེན་དགོས་རེད། སྙིང་པོ། སྙིང་པོ་ཟེར་ཡ་སྙིང་པོ་དེ་ག་རེ་རེད། ཆོས་སྒྲུབ་དགོས་ཀྱི་ཡོད་རེད། ད་གིན་ཞུས་ཡིན་པ། ཆོས་དང་འཇིག་རྟེན་གྱི་ས་མཚམས་དེ་མཁྱེན་པ་བྱས། ཨ་ནི་ཆོས་གནང་དགོས་ཀྱི་ཡོད་རེད། ཆོས། ད་དེ་འདྲའི་གི་བི་ཆོས་བྱ་འདོད་ཀྱི་བསམ་པ་དེ་ང་ཚོའི་ཡོད་ད་ཡོད་རེད་དེ། ཡིན་ན་ཡང་། ད་ད་ལྟ་ཉིད་ནས་བི་ཆོས་བྱེད་དགོས་རེད་མ་གཏོགས། ཆོས་བྱེད་ཡག་གི་ཆོས་རྣམ་པར་དག་པ་བྱེད་ཡག་གི་བི་སྒོ་དེ་བི་ད་ལྟ་ཉིད་ནས་བརྩམ་དགོས་རེད་མ་གཏོགས། ཨ་ནི་སང་ཞག་གནངས་ཞག་ཏུ་ཕྱིན་པ་ཡིན་ན། ཨ་ནི་འཆི་བདག་གཤིན་རྗེ་ཟེར་ཡ་དེ་རེད་པ་ད། སྤྱིར་འཆི་བ་ངེས་ཤིང་། འོ་ད་ནམ་འཆི་ལ་ངེས་པ་མེད་པ། འཆི་བདག་གཤིན་རྗེ་ཟེར་ཡ་དེ་ག་དུས་ཡོང་མ་ཡོང་ཆ་ཡོད་མ་རེད། ཆོས་བཤད་ཀྱི་སང་ཉིན་ཆ་བྱེད་པ། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱེད་ན་དེ་རིང་ཉིད་ནས་བྱེད་གསུང་གི་འདུག་བ། གུང་ཐང་འཇམ་པའི་དབྱངས་ཀྱིས། ང་ཚོས་ཆོས་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ད་རེད་པ་ད། ང་ཚོས་ཆོས་བྱེད་ཀྱི་ཡིན་ཟེར་ནས་ལམ་རིམ་ཉན་གྱི་ཡོད་རེད་པ་ད། ལམ་རིམ་བཤད་ཀྱི་ཡོད་རེད། ཆོས་འཆད་ཉན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་རྣམ་པར་དག་པ་བྱེད་ཡག་གི་དུས་ཚོད་ཏན་ཏན་འདྲ་པོ་དེ་མ་སླེབས་ཀྱི་གོང་དེ་ལ་སོ་སོ་འཆི་རན་སོང་ཟེར་ཡ་དེ་ཡོང་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། འོ་འདི་རེད། མང་ཆེ་ཡ་གི་དེ་རེད་བ་ད། འོ་འདི་ནི་འཇིག་རྟེན་གྱི་བྱ་བ་འདྲ་པོ་ཅིག་ལ་མགོ་འཁོར་ནས་ད་བྱ་བའི་ལོ་གཅིག་གཉིས་ལོ་ལྔ་དྲུག་ལོ་བཅུ་གྲངས་ཅིག་གི་ང་བའི་འཇིག་རྟེན་གྱི་ལས་ཀ་བྱས། ད་དེ་ནས་རེད་བ་ད་ཆོས་སྒྲུབ་ཡག་གི་མཐུན་རྐྱེན་ཟེར་ག་ཅིག་ད་ཅིག་དེ་གི་མིང་སྙན་པོ་རེ་ཅིག་བཏགས་ན་ང་ཚོས་ཆོས་སྒྲུབ་ཡག་གི་བའི་མཐུན་རྐྱེན་ཅིག་མེད་ན་ད་ཡོང་ས་མ་རེད། རེད་བ་ད། དེ་ཡིན་དུས་ཆོས་སྒྲུབ་ཡག་གི་མཐུན་རྐྱེན་ཅིག་བི་གའི་ལོ་བཅུ་གྲངས་ཅིག་གི་རིང་དཀའ་ལས་ཅིག་བརྒྱབ། དེ་ནས་ང་ཆོས་ཡག་པོ་ཅིག་བྱེད་དགོས་བསམ་ཡ་འདྲ་བོ། ད་ལྟོས་སུ་མི་ཡ་རབས་འདྲ་བོ་ཟེར་བ་རེད་བ། ཆོས་ཀྱི་ཞག་རྩི་འདྲ་བོ་ཏོག་ཙམ་སླེབས་དེ་ཉིན་མང་ཆེ་བ་ཅིག་གིས་དེ་ཟེར་གྱི་ཡོད་རེད་བ། ང་ཆོས་བྱེད་ཀྱི་མིན་ཟེར་གྱི་མ་རེད། ཡིན་ན་ཡང་འོ་དེ་དུས་ཚོད་དེ་མ་སླེབས་གོང་ལ། ཨ་ནི་སོ་སོ་བས་ད་འཆི་རན་འཆི་བདག་གཤིན་རྗེ་གིས་ཤོག་ཟེར་གྱི་འདུག་ཟེར་བའི་ལན་བྱེད་ཡ། ལན་མི་བྱེད་པའི་ངེས་པ་ཡོད་མ་རེད། མང་ཆེ་བ་ཅིག་དེ་འདྲ་ཅིག་གི་མགོ་འཁོར་རེད། ལས་བྱ་བ་ཚགས་སུ་ཚུད་བྱས་ནས་རེད་བ་ད། ལྷ་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱས་ན་དེ་རིང་ཉིད་ནས་བྱེད་གསུངས་པ་རེད། ད་དེ་མི་ཕལ་མོ་ཆེ་དེ་གི་ཕུང་འགྲོ་གི་ཡོད་རེད། རེད་བ་ད། འཆི་བདག་གཤིན་རྗེ་ཟེར་ཡ་དེ་ག་དུས་ཡོང་མ་ཡོང་པའི་ཆ་མ་རྟོགས་པ་བྱས་ནས། སྤྱིར་བཏང་ང་ཚོ་འཆི་བ་ངེས་པ་གཅིག་དང་ཆོས་ཁས་ལེན་དགོས་ཀྱི་མ་རེད། ཆོས་ཤེས་དགོས་མ་རེད། འཛམ་བུ་གླིང་གི་མི་ཕལ་ཆེ་བས་ཤི་དགོས་ཀྱི་ཡོད་པ་ཅིག་ཧ་གོ་གི་རེད། ཤི་གི་ཡོད་པ་ཅིག་རེད་པ་ད། ཤི་གི་ཡོད་པ་ཅིག་ཧ་གོ་གི་རེད། སྔ་ཕྱི་མ་གཏོགས་ཅིག་ཤི་གི་ཡོད་པ་ཅིག་རེད་དེ། གལ་ཆེ་ཅིག་ཕ་གི་ནམ་འཆི་ངེས་མེད་དེ་ཧ་མ་གོ་བ་བྱེད། ནམ་འཆི་ངེས་པ་འདྲ་པོ་ཡོད་པའི་བཟོ་འདྲ་པོ་ཅིག་དེ་ཡོད་མ་རེད་བ། གླིང་པའི་གཞན་དག་གླིང་བཞི་ཟེར་ཡོད་རེད་བ། འཛམ་བུ་གླིང་། བྱང་སྒྲ་མི་སྙན། བྱང་སྒྲ་མི་སྙན་ཡིན་ན་ཚེ་གི་ངེས་པ་ཡོད་གསུངས་པ་རེད། སྒྲ་མི་སྙན་ན་ལོ་1000་དང་ལོ་1000་དང་གཞན་ན་ཕྱེད་ཕྱེད་སྤངས་པའོ། ལོ་སྟོང་ཕྲག་སྟོང་ཕྲག་དེ་ད་ག་རང་ཨ་ནི་སྟོང་ཕྲག་བར་དུ་དེ་དེ་ནི་ཤི་འགྲོ་བ་རེད། དེ་མ་རྫོགས་བར་དུ་ཤི་ཡ་མེད་པ་རེད། སྒྲ་མི་སྙན་ལ། ད་གླིང་གཞན་དག་དེ་འདྲ་མ་རེད་བ། དེའི་ནང་ནས་ལྷག་པར་དུ་འཛམ་བུ་གླིང་ཡིན་ན་འདི་ན་མ་ངེས་རེད་བ་ད། ཐ་མ་ན་ལོ་བཅུ། དང་པོ་དཔག་ཏུ་མེད་གསུངས་པ་རེད། བྱས་ཙང་འཛམ་བུ་གླིང་གི་ཚེ་ལ་སྤྱིར་བཏང་བྱས་ན་ངེས་པ་ཡོད་མ་རེད། ལོ་པའི་ཚེ་རིང་པོ་བསྡད་པའི་ཁ་པའི་རེ་བ་ལ་ཚེ་ལོ་པའི་དཔག་མེད་བར་དུ་བསྡད་ཡ་བྱུང་བ་རེད། ཚེ་ལོ་པའི་གི་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་འོ་ད་ཐེར་འབུམ་བྱས་ཁྲག་ཁྲིག་བྱས་ནས་ཡ་དཔག་མེད་བར་དུ་ཡ་བསྡད་ཡ་གི་དུས་སྐབས་དེ་འདྲའི་བྱུང་བ་རེད། ད་དེ་ནས་མར་ཚེ་ཐུང་རུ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 ་ཕྱིན་ནས་ལོ་ད་སྤྱིར་བཏང་གསུངས་སྟངས་བྱས་ན་ལོ་60་60་ལ་མར་ཐུང་རུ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 ་ལོ་རེ་རེ་ཐུང་རུ་ཐུང་རུ་ཐུང་རུ་ཕྱིན་ནས། ད་དེང་སང་མར་ཐུང་རུ་ཐུང་རུ་ཐུང་རུ་མར་ཕྱིན་ནས། ཨ་ནི་གང་ཚང་གཅིག་ལ་བས་ཀྱི་ལོ་10་པའི་རིང་མཐའ་བྱེད་ཡ། ལོ་10་རིང་མཐའ་བྱེད་ཡ། འོ་ད་དེ་འདྲ་གི་ང་ཚོའི་འདི་རེད་བ་ད་ལོ་10་པའི་ཚེ་ལོ་10་པ་ཟེར་ཡ་ཅིག་ཡོང་གི་རེད་ཟེར་ཡ་ཅིག་ཡོད་པ་འོ་དེ་བྱས་ནས། ལོ་10་བསྡད་ན་ལོ་རིང་ཤོས་བརྩི་དགོས་ཡ་གི་དུས་ཚོད་དེ་འདྲའི་ཆགས་ཀྱི་ཡོད་རེད། འོ་འདུག་ཟེར་རེད། སྤྱིར་བཏང་པའི་འཛམ་བུ་གླིང་གི་ཚེ་སྙིགས་མ་བྱས་ནས་ཐུང་རུ་ཐུང་རུ་འགྲོ་གི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་བྱས་ན། ད་འཕྲོད་བསྟེན་དང་དེ་འདྲའི་གི་ཆ་ནས་ལུང་པ་ཁ་ཤས་ཁ་ཤས་ལ་རིང་རུ་འགྲོ་བ་འདྲ་པོ་དེ་འདྲས་ཡོང་གི་ཡོད་རེད་དེ་སྤྱིར་བཏང་བྱས་ན་མ་རེད། དེ་ནས་བྱས་ཙང་ཚེ་ལ་ངེས་པ་མེད་པ། རེད་པ་ད། ཚེ་ལ་ངེས་པ་མེད་པ་ཟེར་གང་ལ་དོན་དག་འཆི་བདག་གཤིན་རྗེ་ག་དུས་ཡོང་མ་ཡོང་ཆ་རྟོགས་ཡོད་མ་རེད། ནམ་འཆི་ལ་ངེས་པ་མེད་པ། སྤྱིར་འཆི་བ་ངེས་པ་དེ་བསམ་བློ་བཏང་ནས་ཆོས་སྒྲུབ་དགོས་པ་ཐག་བཅད། སོ་སོ་ཐག་བཅད་ཡ་དེ་དོན་དག་དེ་རེད། སྤྱིར་བས་འཆི་གི་རེད་འཆི་ཡ་ཐག་བཅད་ནས་ཨ་ནི་ཆོས་སྒྲུབ་དགོས་རེད། ཨ་ནི་ནམ་འཆི་ངེས་མེད་བསམ་བློ་བཏང་ནས་འདི་ནས་ཆོས་ད་ལྟ་ཉིད་ནས་སྒྲུབ་པ་ཐག་བཅད། རེད་པ་ད། ཆོས་གྲལ་ནས་ཕར་འགོ་བཙུགས་ནས་ཨ་ནི་ཆོས་དེ་རེད། ཐག་བཅད། ད་དེ་ནས་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་བློ་བཏང་ནས་ཆོས་ཁོ་ན་སྒྲུབ་པ་ཐག་བཅད་པ་རེད་ད། ཆོས་ཁོ་ན། རེད་པ་ད། དེ་ནས་དཔེར་ན་ད་སོ་སོ་པའི་འཆི་ཡག་གི་དུས་ཚོད་དེ་ཡར་འཐེན་ནས། ད་ལྟ་ར་ཅིག་ཡིན་པ་ཡིན་ན། ད་དུ་བསམ་བློ་བཏང་དགོས་རེད། ལམ་རིམ་སྒོམ་པའི་སྒང་ལ་དུ་བསམ་བློ་བཏང་དགོས་རེད། རེད་པ་ད། སོ་སོ་འཆི་ཡག་གི་དུས་ཚོད་དེ་ཡར་འཐེན་ནས་ད་ལྟ་ཡིན་པའི་སྐད་ཆ་བྱས་ན་སོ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 ་ད་ལྟ་འཆི་རན་བསྡད་ཡོད་ན་ད་ག་རེ་བྱེད་ཚར་རེད། ཨ་ནི་སྐྱེ་བ་ཕྱི་མ་པ་འགྲོ་ཡག་གི་བི་གའི་གྲ་སྒྲིག་ཏག་ཏག་རེད་ཡོད་རེད་པས་ཡོད་མ་རེད། འགྲོ་ཆོག་ཆོག་རེད་པས། དགའ་བཞིན་པས་དགོད་འཛུམ་འཛུམ་བྱས་ནས་ཤི་ན་འགྲིག་གི་ཡོད་པས། འགྲིག་ས་རེད་པས་ད་ལྟ་ཤི་བ་ཡིན་ན། རེད་པ་ད། ཆོས་ཡག་པོ་བྱས་ཡོད་ན་ནི་དགའ་བཞིན་སྤྲོ་བཞིན། བུ་ཕ་ཁྱིམ་དུ་ལོག་པ་འདྲ་པོ་ཡིན་གསུངས་པ་རེད། རེད་པ་ད། བུ་བི་གའི་སྤུ་གུ་བི་གའི་ཐག་རིང་པོ་ཅིག་ལ་བི་གའི་ལུང་པ་གཞན་དག་ཅིག་ལ་ཕར་ཕྱིན་ནས་རེད་པ་ད། ལོ་ཁ་ཤས་འགོར་ནས་ད་སོ་སོ་ནང་པའི་པ་ཕའི་ནང་ལ་ཕར་ལོག་པའི་དུས་ཚོད་དེ་ལ་དེ་དགའ་བཞིན་འཛུམ་ཤིག་ཤིག་དེ་རིང་པ་ཕ་ཐུག་གི་རེད་བསམ་ནས་ཚུར་སླེབས་ཡོང་། འོ་དེ་འདྲ་པོ་བི་སོ་སོ་འཆི་དུས་སྒང་ལ་བི་དགའ་བཞིན་འཛུམ་བཞིན་བྱས་ནས་ཤི་ཆོག་ཡ། ཆོས་ཡག་པོ་ཅིག་བྱས་པ་ཡིན་ན་སུ་ཡིན་ནའི་འོ་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་ད་ལྟ་ཡོང་ས་རེད་པས། འོ་འདུག་སེ་ལྟ་དགོས་རེད། བྱས་ཙང་། ཨ་ནི་ཤི་བའི་ཁ་ཐུག་ལ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕར་ཕན་ཡ་དེ་ག་རེ་གིས་ཕན་གྱི་རེད། ཆོས་སྒྲུབ་བྱ་ཡ། དགེ་བ་སྒྲུབ་བྱ་ཡ། འོ་དེས་ཕན་གྱི་ཡོད་རེད། དེ་མ་གཏོགས་ནོར་ལོངས་སྤྱོད་ཀྱིས་མི་ཕན། གཉེན་ཉེ་དུ་ཕ་མ་སྤུན་ཀྱག་གིས་མི་ཕན། འོ་ད། གཞན་ཕར་བཞག་ནས་སོ་སོའི་ལུས་རྟེན་གྱིས་ཡང་ཕན་ཡ་ཡོད་མ་རེད། སོ་སོའི་ལུས་རྟེན་དེ་རྩ་ཆེ་ཤོས་བྱས་ནས་ཆུང་ཆུང་ནས་མ་ཡི་མངལ་ནས་མ་སྐྱེས་པ་ནས། ད་ངའི་ལུས་ཟེར་སྤུ་གུ་ཆུང་ཆུང་ཅིག་ཡིན་ནས་ཏོག་ཙམ་ཚ་ཡོང་གྲང་ཡོང་ད་ཟེར་མིག་ཆུ་བཏང་ངུ་རེད་པ་ད། ལུས་ཚ་གྲང་རེད་པ་ད། ཨ་ནི་ལྟོགས་ན་ངུ་ཡ། དེ་ནས་ཡར་ཡར་ཡར་བྱས་ནས་པའི་ད་ལྟ་བར་དུ་ལུས་ལ་པའི་གཅེས་སྤྲས་བྱས་ནས་བདག་པོ་བརྒྱབ་ནས་འཁྱག་དོགས་ལྟོགས་དོགས་ན་དོགས། ན་སྨན་ཟ། འོ་ད་ལྟོགས་ནས་ཁ་ལག་ཟ། ཉི་མའི་ཚིག་གི་འདུག་བྱས་ནས་ཅིག་དུག་ལོག་གོན་ཉི་གདུགས་གོན། འོ་ད་ཅིག་ག་འགྲོ་བ་བྱས་ནས་ཅིག་སྨན་འདྲ་པོ་དེ་ཚོ་བྱུག་འོ་འདུག་ཟེར་བ་ད་ཨ་ནི་བྱས་ནས་པའི་རྩ་ཆེན་པོ་བྱས་ནས་ལུས་རྟེན་དེ་པའི་སྲུང་སྐྱོབ་བྱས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 ་ནས་འཆི་བའི་སྒང་ལ་འཁྱེར་ཡ་ཡོད་པའི་བཟོ་འདྲ་ཅིག་ལུས་རྟེན་དེ་འཆི་བ་ཕྱི་མ་ལ། འཆི་བའི་སྒང་ལ་འཆི་བའི་སྒང་དུ་ང་ཚོའི་ལུས་རྟེན་སུ་གང་འཁྱེར་ཡ་མེད་པ། རེད་པ་ད། འཁྱེར་ཡ་ཡོད་མ་རེད། ཁོ་རང་བཞག་རྒྱུ་རེད། བཞག་ནས་རུལ་ནས་དྲི་མ་ཁ་ཡ་བཞག་རྒྱུ་རེད། རེད་པ་ད། འོ་དེ་རེད། བྱས་ཙང་གཉེན་ཉེ་དུ། དཔེར་ན་གཉེན་ཉེ་དུ་སོ་སོ་པའི་དགའ་ས་ཡག་ས་ཧ་ལམ་པའི་འཛམ་བུ་གླིང་ཚང་མ་སོ་སོ་གི་པའི་གཉེན་ཉེ་དུ་ཡིན་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། སོ་སོ་ལ་པའི་སྟོབས་འབྱོར་པའི་ནོར་ལོངས་སྤྱོད་པའི་གི་འཛམ་བུ་གླིང་དབང་བསྡད་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་པོ་ཅིག་ཡིན་ནའི་ཕན་ཐོགས་ག་གེ་ཡོད་མ་རེད། ང་ཚོའི་ཚང་མ་ལོག་གི་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་མང་པོ་བླངས་ཚར་རེད། ད་ལྟ་གས་སྟོན་ཡ་མི་འདུག་བ། ཁོ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་རེད་ད་ཟེར་ཁའི་ཕན་ཐོགས་ཅག་དེ་གི་ཅག་གོ་ཆོད་པ་རོ་གལ་མི་འདུག་བ། ལྷའི་དབང་པོ་བརྒྱ་བྱིན་གྱི་ལུས་རྟེན་ཡང་མང་པོ་བླངས་ཚར་རེད་ང་ཚོ། ཧ་ལས་ཡ་གལ་ཡོད་མ་རེད་རེད་པ་ད། བྱས་ཙང་སོ་སོའི་གཉེན་ཉེ་དུ་ཕ་མ་སྤུན་ཀྱག་ལུས་ནོར་འོ་ད་ལོངས་སྤྱོད་དང་བཅས་པ་ཚང་མ་པའི་བཅམ་དེ་བཞག་ནས། འོ་དེ་ཚོ་ཚང་མ་ལོག་གི་སོ་སོས་བློས་བཏང་ནས་བཞག་འགྲོ་རྒྱུ་རེད། སོ་སོས་དེ་ཚོ་ཚང་མ་ལོག་བློས་བཏང་ནས་འོ་ད་སྐྱེ་བ་ཕྱི་མ་བར་དོའི་འཕྲང་ལ་ཕར་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་ལྟར་སོ་སོ་འགྲོ་དང་པི་ཀའི་སྟོང་སང་སང་འདྲ་པོ་བྱས་ནས་ད་ཕར་འགྲོ་དགོས་རེད་བ། ད་ཚང་མ་ལོག་འགྲོ་སྟངས་གཅིག་པ་རེད་བར་དོ་ནང་ལ་ཕར། འོ་དེ་ད་དེ་དུས་སོ་སོ་ལ་རོགས་པ་མགོན་སྐྱབས་བྱེད་མཁན་གཙོ་བོ་ག་རེ་རེད་ཟེར་ན་ད་སོ་སོས་ཆོས་བྱེད་བྱ་ཡ་དེ་རེད། མ་ཤི་གོང་ནས་པའི་ཆོས་དགེ་བ་སྒྲུབ་བྱ་ཡ་དེ་རེད། དེ་གི་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་དུས་བྱས་ཙང་ག་གི་དེ་ཚོའི་བསམ་བློ་བཏང་ནས་དེ་ཚོའི་སོ་སོའི་བསམ་བློ་བཏང་ནས་ཨ་ནི་ཆོས་ཁོ་ན་སྒྲུབ་པ་ཐག་བཅད། དངོས་གནས་སྐྱེ་བ་ཕྱི་མ་ཕན་ཆད་ལ་པའི་ཕན་ཐོགས་ཡ་དེ་ཆོས་རང་རེད་ཤག་ཚེ་འདི་གི་ཕན་ཐོགས་གལ་མི་འདུག་ཧ་ལས་ན་ལོ་50་60་ཅིག་རིང་ག་རེད། ད་དུང་ཅིག་རིང་བ་ཡིན་ན་ལོ་100་ལྷག་ལྷག་ཟེར་གྱི་རེད། དེ་ལྷག་ད་བསྡད་ཡ་མེད་པ་ཨོ་དེ་རེད། མང་ཆེ་ཅིག་ནི་ཨོ་ད་ད་བ་རེད། ཨོ། བི་གའི་ལོ་ཆེ་ཆུང་ལ་བསམ་བློ་གལ་ཡོད་མ་རེད། ཕ་མ་བི་གའི་རྒན་གོག་བི་གའི་རུ་བ་དང་ལོ་70་80་བྱས་ནས་པའི་ལག་པ་འདར་ཁྲིག་ཁྲིག་བྱས་བྱས་ཏེ་བི་གའི་བསྡད་ནས་དེའི་བུ་དེ་ཚོ་གང་ག་གྲོངས་ཕྱིན་པ་དེ་འདྲའི་མང་པོ་འདུག་བ། སྔོན་ལ་ཕྱིན་པ། དེ་ལྟར་ལོ་རྒན་གཞོན་རེ་ཅིག་ཡོད་ན་འཆི་བདག་གཤིན་རྗེ་གི་སྐད་བཏང་ཡ་དེ་རྒན་གཞོན་རེ་ཅིག་ཡོད་ན་ཁོ་ད་ལྟ་ལོ་སླེབས་མི་འདུག་རྒན་གོག་རེད་མི་འདུག་ཏོག་ཙམ་བསྡད་ཟེར་དེ་འདྲའི་གལ་ཡོད་མ་རེད། ལོ་ཆེ་ཆུང་བསམ་བློ་གལ་ཡོད་མ་རེད། ལོ་ཆུང་ཆུང་བའི་མའི་མངལ་ནས་སྐྱེས་མ་ཐག་པ་ནས་ཤི་འགྲོ་ཡ་འདུག་མའི་མངལ་ནས་གྲོངས་འགྲོ་ཡ་མང་པོ་ཡོད་རེད། བཙས་མ་ཐག་པ་ནས་གྲོངས་འགྲོ་མཁན་མང་པོ་འདུག་བ། འོ་ད་བཙས་ཚར་ནས་ཟླ་བ་གཅིག་གཉིས་ནས་གྲོངས་འགྲོ་ཡ་ཡོད་རེད། ལོ་གཅིག་གཉིས་ནས་གྲོངས་འགྲོ་ཡ་ཡོད་རེད། ལོ་ལྔ་དྲུག་ལོ་བརྒྱད་དགུ་ལོ་15་16་བྱས་པ་གྲོངས་འགྲོ་མཁན་མང་པོ་ཡོད་རེད། ལོ་20་རྩ་གྲངས་གྲོངས་བསྡད་མཁན་མང་པོ་ཡོད་རེད། 30་སོ་གྲངས། འོ་ལོ་ལྔ་ལོ་40་50་60་འོ་དེ་འདྲ་ཡོད་རེད། གང་ཅི་སོ་སོའི་ལོ་མཚམས་དང་མཉམ་དུ་གྲོངས་འགྲོ་མཁན་མང་པོ་ཡོད་རེད། འོ་དུ་བསམ་བློ་བཏང་དགོས་རེད། འོ་དུ་བསམ་བློ་བཏང་ནས་སོ་སོ་མ་བསྡད་རྒྱུ་མཚན་ག་གེ་ཡོད་མ་རེད་འགྲོ་ད། དེ་རིང་མར་ཉལ་ནས་སང་ཉིན་ཡར་ལངས་ཐུབ་ཡ་ཡོད་མེད་ང་ཚོ་ལ་རང་དབང་ཡོད་རེད་པས། མངོན་ཤེས་ཡོད་རེད་པས། མེད་པ། ཡག་པོ་ཅིག་བཀར་ནས་པའི་འགྲིག་གི་ཡིན་ན་དེ་ངས་ཧ་མ་གོ་ཟེར་གྱི་མ་གཏོགས་འདུག་ད། ཧ་མ་གོ་འདུག་ད། བྱས་ཙང་ཐག་ཆོད་ཡ་མི་འདུག་བ། ནམ་འཆི་ངེས་མེད་འོ་དུ་བསམ་བློ་བཏང་ནས། བྱས་ནས་བི་གའི། ད་དངོས་གནས་ཀྱི་བི་གའི། ཆོས་རྣམ་པར་དག་པ་ཅིག་པའི་སྒྲུབ་དགོས་ཀྱི་འདུག་འདུག་པ། འོ་དུ་བསམ་བློ་བཏང་ནས། ད་ཆོས་སྒྲུབ་ལོང་འདྲ་པོ་ཡག་པོ་ཅིག་མ་བྱུང་བ་བྱས་ནས་ཤི་བ་ཡིན་ན། མར་མེ་ཤི་བ་ན་ད་ནག་ཐུབ་པོ་ཅིག་བྱས་ནས་རྒྱུན་ཆད་འགྲོ་གི་མ་རེད། རྒྱུན་ཆད་འགྲོ་གི་ཡོད་ན་ད་ལས་སླ་པོ་ཞེ་དྲག་རེད་བ། ལས་སླ་པོ་རེད་བ་ད། ཤི་བའི་སྒང་ལ་སོ་སོ་བི་གའི་རྒྱུན་ཆད་ནས་སྐྱེ་བ་ཕྱི་མ་འགྲོ་མི་དགོས་པ་ཅིག་ཡིན་ན་ད། ད་ཚེ་འདི་ལ་སྐྱིད་པོ་བྱུང་ན་བྱུང་བ་རེད་ད་དེ་རེད། བསམ་བློ་དེ་ལྟ་བ་དེ་ཡོད་ན། སྐྱེ་བ་ཕྱི་མ་ཁས་ལེན་གྱི་མེད་ན། ད་ཚེ་འདི་ལ་སྐྱིད་པོ་བྱུང་ན་བྱུང་ཟེར་ཨ་ནི་ལྟོ་གོས་གཏམ་གསུམ་གྱི་དོན་དག་ད་དཔེ་དཀའ་ལས་རྒྱག་ཡ་དེ་རེད། རེད་པ་ད། ང་ཚོའི་ལྟ་བ་དེ་དེ་མིན་པ། ནང་པ་སངས་རྒྱས་པའི་ལྟ་བ་དེ་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་པ། ཡིན་ན་ཡང་ང་ཚོའི་སྤྱོད་པ་དེ་སྐྱེ་བ་ཕྱི་མ་ཁས་ལེན་གྱི་མེད་པའི་བཟོ་འདྲ་པོ་ཅིག་ཡོད་རེད། སྤྱོད་པ་དེ་ཚེ་འདི་བྱུང་ན་བྱུང་བ་རེད་ཟེར་ཡ་ཅིག་ལྟོ་གོས་གཏམ་གསུམ་རྐྱང་རྐྱང་ཅིག་གི་དོན་ལ་སྒོ་རང་ཕ་རྒྱུད་རོགས་ཚུར་རྒྱུད་ཚང་མ་ལོག་རོགས་ད། ཡིན་ན་ཡང་ལྟ་བ་ག་རེ་ཡིན་ཟེར་ན་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་འདྲ་པོ་ད། ད་ཨ་ནི་སྐྱེ་བ་ཕྱི་མ་ཡོད་རེད་ད་ཟེར་སྐྱེ་བ་ཡོངས་སུ་ལེན་པ་ནི་འབྱུང་པོ་དབང་པོ་བློ་ལྟར་ན་ཟེར་ད་ལྟ་ཟེར་བཏང་དགོས་རོགས་ཟེར་མཁན་ཚུམ་ཟེར། འདི་ནི་ཨ་ནི་བྱས་ཙང་ད་སྐྱེ་བ་ཕྱི་མ་ཏན་ཏན་ཡོད་རེད། རེད་པ་ད། སྐྱེ་བ་སྔ་མ་ནས་འདིར་ཡོང་བ་རེད། འདི་ནི་སྐྱེ་བ་ཕྱི་མ་ལ་ཉིང་མཚམས་བཞག་དགོས་རེད། ད་ལྟ་ང་ཚོའི་ལས་དང་ཉོན་མོངས་ཀྱི་གཞན་དབང་སོང་བསྡད་ཡོད་རེད་བ། ད་སྐྱེ་བ་ཕྱི་མ་སྐྱེ་ས་དེ་ཡང་ན་བདེ་འགྲོ་རེད་ཡང་ན་ངན་འགྲོ་རེད། དེ་གཉིས་མ་འདས་རེད། ད་དགེ་སྡིག་གཉིས་ཡི་ནང་ནས་བི་གའི་དགེ་བ་ཤུགས་ཆེན་པོ་ཅིག་བྱས་ཡོད་ན། ད་དེའི་ནང་ལ་ལྕི་བ་གང་དང་ཉེ་བ་གང་ཟེར་ཡ་ད་མང་པོ་ཡོད་རེད་བ། དེ་ཚོ་ཞིབ་ཆ་ཨ་ལེ་ཟེར་དུས་མི་གོ་བ་བྱས་ལམ་རིམ་ནང་ལ་གསལ་ཐག་ཆོད་གསུངས་འདུག་བ། དེ་ཡིན་དུས་ད་སོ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 ་འདུག་བསམ་བློ་བཏང་ད་ལྟ་ར་ཅིག་ཤི་བ་ཡིན་ན་ད་འགྲོ་ས་དེ་ངན་སོང་ལ་འགྲོ་ས་རེད་པས། ཨ་ནི་ཡར་འགྲོ་ས་རེད་མར་འགྲོ་ས་རེད་བསམ་བློ་ཅིག་བཏང་ན། ད་མང་ཆེ་བ་ཅིག་རེད་པ་ད། ཧ་ལམ་མར་འགྲོ་ཡ་འདྲ་པོ་ཅིག་རེད་པ་ད། དགེ་སྡིག་གཉིས་ནི་ནང་ནས་པའི་མི་དགེ་བ་སྟོབས་ཆེ་ཆེ་འདྲ་པོ་ཅིག་ཡོད་རེད། ཧོབ་དེ་བྱེད་ཀྱི་ཡིན་ན་ད་ངས་པའི་མི་དགེ་བ་ད་ཞེ་དྲག་བྱེད་རྒྱུ་མ་བྱུང་། མི་བསད་རྒྱུ་མ་བྱུང་། རྐུ་མ་རྐུ་རྒྱུ་མ་བྱུང་། དེ་ཡ་མི་ཡ་རབས་མང་ཆེ་བ་ཅིག་གིས་རྐུ་མ་རྐུ་གི་མ་རེད་བ། མི་བསད་ཀྱི་མ་རེད་བ། ཨ་ནི་བི་གའི་ མི་བསད་པའི་གི་རྟ་བརྒྱབ་འདྲ་བོ་འོ་དེ་འདྲ་གས་བྱེད་རྒྱུ་མ་བྱུང་བསམ་ཡ་ཡོད་ད་ཡོད་རེད་དེ། བསམ་བློ་འཁོར་གི་རེད། ཡིན་ན་ཡང་པ་ཞིབ་པོ་ཡག་པོ་ཅིག་ཞིབ་ཞིབ་ཡག་པོ་ཅིག་བསམ་བློ་བཏང་ན་ང་ཚོའི་དགེ་བ་སྒྲུབ་བྱ་ཡ་དེ་ཚོ་གང་ག་ལོ་སྤུས་དག་པོ་ཡོད་མ་རེད། སྤྲང་པོ་གི་ཅ་ལག་འདྲ་བོ། སྐྱབས་རྗེ་རྡོ་རྗེ་འཆང་དུས་རྒྱུན་གསུང་གི་ཡོད་པ། ཡང་སེ་ཡང་སེ་གསུང་གི་རེད། བྱས་ཙང་ང་ཚོའི་དགེ་བ་སྒྲུབ་བྱ་ཡ་དེ་སྤྲང་པོ་གི་ཅ་ལག་འདྲ་བོ་ཅིག་ཡོད་རེད། སྡིག་པ་མི་དགེ་བ་བྱེད་བྱ་ཡ་དེ་རྒྱལ་པོའི་བང་མཛོད་ནང་གི་ཅ་ལག་འདྲ་བོ་ཅིག་འདྲ་བོ་ཡོད་རེད་གསུངས་པ་རེད། དེ་ག་རེ་རེད་ཟེར་ན། ང་ཚོ་དགེ་བ་སྒྲུབ་བྱ་ཡ་དེ་ཅིག་ཆ་མ་ཚང་ཡ་མགོ་ཡོད་ལ་གཞུག་མེད་ཡ། འོ་དེ་གཞུག་ཡོད་ལ་མགོ་མེད་པ། ཆ་མ་ཚང་འདྲ་བོ་ཅིག་སྦྱོར་དངོས་རྗེས་གསུམ་མ་ཚང་འདྲ་བོ་ཅིག་ཨ་ནི་མི་དགེ་བ་བྱེད་བྱ་ཡ་དེ་སྤུས་དག་ཐག་ཆོད་ཅིག་སྦྱོར་དངོས་རྗེས་གསུམ་ཚང་མ་ཚང་ལྡན་གྱི་ཅིག་ཡོད་རེད། སྤྲང་པོ་གི་ཅ་ལག་དེ་འདྲའི་རེད་བ་ད། ཅིག་ལྟོ་སློང་ས་རྩམ་པ་བླུག་ས་ཁུག་རེད་བ་ད། ཕད་གོག་ཅིག་ཡིན་ནའི་ཨི་ཁུང་ཡོད་བུག་ལྡན་མཁན་རེད་བ་ད། ཨི་ཁུང་དོད་བསྡད་པ། འོ་རློན་པོ་བྱས་བཞག་པ། འོ་དེ་འདྲའི་ཅིག་ཕོར་པ་ཅིག་ཡིན་ན་ཁ་ཆག་བསྡད་པ་རལ་བསྡད་པ། འོ་དེ་འདྲའི་ཅིག་རེད་བ་ད། རྒྱུག་པ་ཅིག་ཡིན་ན་ཆག་བསྡད་པ་གག་བསྡད་པ་འདྲ་བོ་ཅིག་དུག་ལོག་ཅིག་ཡིན་ན་རལ་བསྡད་པ་ཅིག་ཅ་ལག་ག་རེ་ཡིན་ན་ཐང་ཐང་ཡོད་མ་རེད་བ། སྤྲང་པོ་གི་ཅ་ལག་ཟེར་དེ། འོ་ང་ཚོ་དགེ་བ་དེ་དགེ་བ་བྱེད་བྱ་ཡིན་ཆོས་སྒྲུབ་ཡིན་ཟེར་དེ་སྤྲང་པོ་གི་ཅ་ལག་འདྲ་བོ་ཅིག་ཡོད་རེད་གསུངས། ད་སྡིག་པ་བྱེད་བྱ་ཡ་དེ་སྤུས་དག་ཐག་ཆོད་ཅིག་དཔེར་ན་ཁོང་ཁྲོ་རེ་ཅིག་བྱས། དཔེར་ན་དགེ་ཕྲུག་ལ་དཔེ་ཁོང་ཁྲོ་བྱས་ནས་རེད་བ་ད། ཕན་སེམས་ཀྱི་ད་ཚུར་བཏང་དང་དེ་གའི་བཏང་ཡ་མང་པོ་ཡོད་རེད་བ་ད། ཡིན་ན་ཡང་དེ་མིན་པ་དཔེ་ཁོང་ཁྲོ་གི་ཀུན་ནས་བསླངས་ནས་དཔེ་ཚུར་བཏང་འདྲ་བོ་ཅིག་བཏང་། ཡང་ན་དཔེ་མི་ལ་དཔེ་རྫུན་འདྲ་བོ་ཅིག་བཤད་པ་ཅིག་ཡིན་ན་མགོ་སྐོར་བཏང་ནས། འོ་ད་རྫུན་དཔེ་གི་མགོ་སྐོར་ཡ་གི་དཔེ་གི་མཐའ་སྐོར་རི་སྐོར་དཔེ་གི་རེད་བ་ད། ད་ཐབས་ཤེས་དཔེ་གང་དྲག་བྱས་ནས་དཔེ་གི་ཚིག་འདྲ་མི་འདྲ་འདྲ་བོ་ཅིག་བཤད་ནས་དཔེ་འོ་ད་དཔེ་གི་མགོ་སྐོར་བཏང་། ཨ་ནི་ཕ་གིའི་མགོ་སྐོར་ཚར་སོང་ན་ད་བློ་བདེ་ཐག་ཆོད་ཅིག་འོ་ད་ངས་ཁོ་ཡག་པོ་མགོ་ཡག་པོ་ཅིག་བསྐོར་ཡོད་བསམ་ནས་དཔེ་དགའ་ཐག་ཆོད་ཅིག་རེད་བ་ད། དགའ་ཙི་ཙི་འདྲ་བོ་ཅིག་བྱས་ནས་རེད་བ་ད། ད་དེ་རིང་ངས་བྱས་ཡོད་ད་ཟེར་ཡ་ཟེར་ཡ་ཅིག་རེད་བ་ད། རོགས་པ་དེ་འདྲ་ལ་བྱས་ཙང་སྦྱོར་དངོས་རྗེས་གསུམ་ཚང་མ་སྤུས་དག་ཐག་ཆོད་ཅིག་འདུག་བ། དེ་མ་གཏོགས་དཔེ་བསགས་སོང་ད་དེ་རིང་ངས་མགོ་སྐོར་བཏང་ཤོག་སོ་དཔེ་བསགས་སོང་ཟེར་མཁན་ད་ཧ་ལམ་དཀོན་པོ་རེད་འདུག་ད། ད་འགྲིག་སོང་ཟེར་ཡ་འདྲ་བོ་ཅིག་རོགས་པ་གིས་ཡིན་ན་འོ་ད་འགྲིག་ཤག་ཁོ་ཆོས་པ་ཡིན་བསམ། ཁོ་མགོ་སྐོར་བཏང་དགོས་ཡོད་བསམ། རོགས་དང་ཨང་། རྫུན་དེ་འདྲ་རྫུན་བཤད་ཡ་འགྲིག་ཤག་ཟེར་གྱི་ཡོད་རེད་ད། སྡིག་པ་བྱེད་ཡ་དེ་འགྲིག་ཤག་ཟེར་གྱི་ཡོད་རེད་པ་ད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཡོད་རེད་པ་ད། ཨང་། དེ་ནི་ད་དགེ་བ་བྱེད་ཡ་ལ་ཅིག་ཆ་བཞག་གི་ཡིན་ན། ཨ་ལས་དགའ་ལྡན་ལྷ་བརྒྱ་མ། དགའ་ལྡན་ལྷ་བརྒྱའི་མགོན་གྱི་ཟེར་མ་ཅིག་བཏོན་ད། བཏོན་ཡོང་དུས། ཨ་ནི་སོ་སོ་དེའི་དོན་ཕ་གི་གཞན་དག་ཇི་ལྟར་མང་པོ་མ་བྱུང་ན་ཡང་ཚིག་གི་དོན་དང་མཐུན་པའི་མ་བསམ་བློ་མ་ཡེངས་པ་ཅིག་བཏང་ཡ་དེ་དཀའ་ལས་ཁག་པོ་འདུག་བ། ད་གིན་མ་དགའ་ལྡན་འདོན་དུས་བསམ་བློ་མ་ཡེངས་པ་ཅིག་བྱུང་སོང་བས་ཧ་ལམ་དཀའ་ལས་ཁག་པོ་རེད། ངག་བྱུང་མ་སོང་། དེ་བར་དེ་ལ་ཡེངས་འགྲོ་གི་འདུག་བ། ཕལ་བ་ཅིག་བྱས་ན་ཡང་ཕལ་བ་ཅིག་ལྟ་ཚུལ་ཚུལ་བྱེད་ཀྱི་འདུག་བ། དེ་ནང་ད་ཨ་ནི་སོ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 ་བསམ་བློ་བཏང་ད། འདི་ནི་རེད་བ་ད། ད་སོ་སོ་ཤག་ལ་བསྡད་པ་ཡིན་ནའི་བླ་མ་མཆོད་པ་ཅིག་མར་བཏོན་པ་ཡིན་ནའི་མགོ་ནས་མར་རབ་དཀར་གྱི་སེམས་ནས་མར་བྱས་ནས་མཇུག་གུ་མི་དགེ་ཤིས་བརྗོད་བར་དུ་སེམས་མ་ཡེངས་པ་ཏག་ཏག་ཅིག་ཕ་གིའི་བསམ་བློ་བཏང་ནས་བསྡད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཨ་ལས་མ་འདོན་གོང་ལ་ཀུན་སློང་ཡག་པོ་བཅོས་དགོས་རེད་བ། རབ་དཀར་གྱི་སེམས་མགོ་ལ་འདོན་དགོས་ཡ་རྒྱུ་མཚན་དེ་ཀུན་སློང་ཕ་གི་ཡག་པོ་ཅིག་འཁྱེར་དགོས་ཡ་རྒྱུ་མཚན་གྱིས་རབ་དཀར་གྱི་སེམས་རབ་ཏུ་དཀར་བའི་སེམས་རེད་བ། ད་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་ཕ་གི་ཀུན་ནས་བསླངས་ནས་ཨ་ནི་སྐྱབས་འགྲོ་ནས་མར་བྱས་ནས་འདོན་དགོས་རེད་བ། བྱས་ཙང་ཀུན་སློང་འཁྱེར་ཡ་དཀའ་ལས་ཁག་པོ་རེད། ལམ་སང་ད་ག་རབ་དཀར་དགེ་སེམས་ཟེར་ཏེ་རབ་དཀར་དགེ་སེམས་ཁོ་དཔེ་ཆ་ནང་ལ་ཡོད་པ་ཡིན་ཙང་དེའི་བཀའ་དྲིན་གྱིས་ཕར་བཏོན་ཆོག་རེད་བ། རབ་དཀར་དགེ་སེམས་ཟེར་མར་བཏོན་ཤག་གཞུག་གུ་དེ་ག་དུས་ཚར་མ་ཚར་ཧ་མ་གོ་བ་བྱས་རེད་བ་ད། སྲིད་ཞིའི་ནམ་མཁའ་ཟེར་དུས་ནས་ཨ་ནི་ཕོར་པ་དེ་ཚོ་ཕར་བསྡུ་གསོག་རྒྱབ་འགྲོ་ཆོག་ཞིག་ཅིག་འཇོག་ལ་དེ་ཚོ་ཅོག་ཙེ་ཅོག་ཙེ་བྱས་ཏེ་ཕར། བྱས་ཙང་དེ་ང་ཚོ་དེ་ལ་ཚུར་ཚུར་ར་བྱེད་དགོས་འདུག་བ། མ་གཏོགས་དེ་ཀུན་སློང་གི་སྨོན་ལམ་དུ་འདུག་སེ་རྒྱག་དགོས་ཀྱི་ཡོད། བསྔོ་བ་དེ་དེ་བྱེད་དགོས་ཡོད་བསམ་ཡ་རེད་འདུག་ད། བྱས་ཙང་མགོ་ཕ་གིའི་སྦྱོར་བ་དེ་ཞེ་དྲག་སྤུས་དག་པོ་མེད་པ། དེ་ནི་ཕ་གིའི་ཀུན་སློང་བཅོས་ཡ་དེ་ཞེ་དྲག་མེད་པ། དངོས་གཞི་ཁ་ཡིན་མིན་ཡིན། གཞུག་གུ་དེ་ད་གིན་ཞུས་པ་ནང་ལྟར་ཕ་གིའི་བསྔོ་བ་བྱེད་ཡ་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་བ་ད། མགོ་དེ་ཕ་གིའི་ཀུན་སློང་བཅོས་ཡ་དང་གཞུག་གུ་དེ་ཕ་གིའི་བསྔོ་བ་བྱེད་ཡ་དེ་ཕ་གིའི་ཁྲིམས་འདྲ་པོ་དེ་རེད་ད། ཕ་གིའི་བཀའ་གདམས་པའི་གོང་མ་ཚོ་གིས་བླ་མ་གོང་མ་ཚོ་གིས་གསུངས་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཡོད་རེད་ཟེར་བ་དེ་རེད། ཀུན་སློང་བཅོས་ཡ་དང་། ད་ཁྲིམས་དེ་ང་ཚོས་སྲུང་གི་ཡོད་མ་རེད། རེད་བ་ད། དེ་བྱེད་དུས་སྒང་ལ་ང་ཚོས་དགེ་བ་ག་འདྲ་ཅིག་བྱས། དཔེར་ན་པའི་ཉི་མའི་ཉིན་གང་ཕ་གིའི་མཚམས་བསྡད་བསྡད་ཀྱི་ཅིག་ཡིན་ནའི་ཨ་ནི་སྤུས་དག་པོ་རེད་ཡ་དཀའ་ལས་ཁག་པོ་རེད། འདུག་སེ་ཡིན་ཙང་སྤྲང་པོ་གི་ཅ་ལག་འདྲ་པོ་གསུང་ཡ་དེ་རེད། འོ་འདུག་སེ་ཡིན་དུས་ད་ད་ལྟ་དགེ་བ། དགེ་བ་དང་མི་དགེ་བ་གཉིས་ག་རེ་སྟོབས་ཆེ་གི་འདུག་བསམ་བློ་བཏང་ན་མི་དགེ་བ་ཕལ་ཆེར་སྟོབས་ཆེ་ཡོད་རེད། རེད་བ་ད། ད་མི་དགེ་བ་སྟོབས་ཆེ་བ་ཡིན་ན་ནི། ད་འགྲོ་ས་ངན་སོང་མ་གཏོགས་ཡོད་མ་རེད། འོ་ད་ག་འདྲ་ཅིག་ཡིན་པ་ཡིན་ནའི་རེད་བ་ད། འོ་ད་མི་དགེ་བ་སྟོབས་ཆེ་ན་འགྲོ་ས་ངན་སོང་རེད། ངན་སོང་ལ་ཕྱིན་པ་ཡིན་ན་ནི་ད་མ་གཞི་ཕྱིན་གྱི་རེད་བ་ད། དྲན་གསོ་བཏང་ཚུལ་བཏང་ཚུལ་བྱས་ཀྱི་རེད་མ་གཏོགས། ངན་སོང་གི་གནས་དེ་གས་ད་དམྱལ་བ་ཡི་དྭགས་དུད་འགྲོ། དམྱལ་བ་ལ་ཡིན་ནའི་བི་གས་ཨ་ནི་ཚ་གྲང་གི་སྡུག་བསྔལ། དུད་འགྲོ་ལ་ཡིན་ནའི་བཀྲེས་ཤིང་འོ་ད་དེ་ནི་སྐོམ་པའི་སྡུག་བསྔལ། དེ་ནི་མ་རེད་གཏི་མུག་གི་སྡུག་བསྔལ། འོ་ད་དེ་ནི་མི་ཡི་བཀོལ་སྤྱོད་ཀྱི་སྡུག་བསྔལ། ཡི་དྭགས་ལ་བི་བཀྲེས་ཤིང་སྐོམ་པའི་སྡུག་བསྔལ། འོ་ད་དེ་འདྲའི་གི་བི་ངན་སོང་གི་སྡུག་བསྔལ་བི་ཟེར་ཡ་དེ་བི་གས་བཟོད་གླགས་མེད་པ་ལྟ་བུ་ཅིག་འཛམ་བུའི་གླིང་གི་སྡུག་བསྔལ་ལས་པའི་བརྒྱ་འགྱུར་འབུམ་འགྱུར་གྱི་འོ་ད་ངན་སོང་གི་སྡུག་བསྔལ་དེ་ཆེ་གི་ཡོད་རེད། རེད་པ་ད་སྡུག་བསྔལ་དེ་ཆེ་གི་ཡོད་རེད། འོ་འདུག་སེ་ཡིན་དུས། འདི་ནི་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་ལྟར་འཛིན་པར་མི་བྱེད་ན། གསུངས་པ་ནང་ལྟར་གྱི་བི་གའི་ད་ལྟ་སོ་སོའི་བི་གའི་ཆོས་སྒྲུབ་ཡ་གི་བི་གའི་རེད་པ་ད་ད་རང་དབང་བི་གའི་མཐུན་རྐྱེན་རང་གི་ངོས་ནས་བི་ཚང་འདི་ཚང་དགོས་ཡ་གི་བི་གའི་རང་འབྱོར། གཞན་གྱི་ངོས་ནས་བི་ཚང་དགོས་ཡ་གི་གཞན་འབྱོར། ད་སྦྱོར་བ་བཅུ་དལ་བ་བརྒྱད། འོ་ད་དེ་འདྲའི་གི་བི་ཆོས་སྒྲུབ་ཡ་གི་བི་མཐུན་རྐྱེན་ཕུན་སུམ་ཚོགས་པ་ཚང་བསྡད་པའི་སྐབས་དེ་ལ་གཟབ་གཟབ་ཏན་ཏན་ཡག་པོ་ཅིག་མ་བྱས་ན། རེད་པ་ད། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་ལྟར་འཛིན་པར་མི་བྱེད་ན། སོ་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 མ་ཟག་མ་བཅུག་པ་ཅིག་འཛིན་དགོས་རེད་པ། འོ་ད་ཆོས་སྒྲུབ་ནས། སྤྱིར་བཏང་ཆོས་ཀྱི་ངོ་བོ། རེད་པ་ད། རང་གི་ངོ་བོ་འཛིན་པ་ཆོས་ཟེར་ཡ་འདྲ་པོ་ཅིག་རེད། དེ་ནས་གང་བྱས་པས་སོ་སོའི་ཆོས་ཉམས་སུ་བླངས་ནས་དེ་ནས་ངན་སོང་ལ་ཟག་མ་བཅུག་པ་བྱས་ནས་བི་འཛིན་དགོས་རེད་མ་གཏོགས། ད་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནས་གང་གིས་སློང་བར་འགྱུར། ད་ངན་སོང་དུ་ལྷུང་ཚར་སོང་ན། ད་དཀོན་མཆོག་ལ་གནང་ཡ་ཡོད་མ་རེད། སངས་རྒྱས་ལ་གནང་ཡ་ཡོད་མ་རེད། སུ་ངན་སོང་གི་ལས་དེ།